རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ཕྱི་ལོ་1960་གྲངས་ནས་1980་གྲངས་ཀྱི་བར་བོད་ནང་གསང་བའི་ཐོག་བོད་རང་བཙན་རྩོད་ལེན་བྱེད་མཁན་གྱི་གཞོན་ནུའི་སྒྲིག་འཛུགས་རིམ་པར་བྱུང་ཡོད་པ་དང་། ད་རིང་ཀུན་གླེང་ལས་རིམ་གྱིས་བོད་རྒྱལ་གཅེས་སྟག་ཕྲུག་གཞོན་ནུ་ཚོགས་པ་བཙུགས་གནང་མཁན་ལྕེ་བདེ་བདེ་ཆེན་རྒྱ་མཚོ་ལགས་སུ་བོད་ནང་གསང་བའི་ཐོག་གཞོན་ནུའི་སྒྲིག་འཛུགས་རིམ་པར་བྱུང་བ་དེའི་སྐོར་ལ་ཡང་བཅར་འདྲི་ཞུས་པ་དེ་རྣམ་པ་ཚོ་ལ་ཡང་སྙན་སྒྲོན་ཞུ་རྒྱུ་ཡིན་པས་གསན་གཟིགས་གནང་རོགས་གནང་། བདེ་ཆེན་རྒྱ་མཚོ་ལགས། ད་རིང་འདུག་སེ་ཉེ་ཆར་བདེ་ཆེན་ལགས་ཀྱིས་དེ་ཕྱག་དེབ་དེ་ལྗགས་རྩོམ་གནང་འདུག་བ། འདིའི་ནང་ལ་ཡང་ད་ཅིག་དེ་སྔ་བོད་ནང་ལ་ཡང་ད་ཅིག་གསང་བའི་ཐོག་ནས་གཞོན་ནུའི་སྒྲིག་འཛུགས་བཙུགས་པ་དེ་འདྲའི་སྐོར་ལ་ཡང་གནས་ཚུལ་མང་པོ་ཞིག་འཁོད་གནང་ཤག་དེའི་སྐོར་ལ་ད་རིང་འདུག་སེ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ད་རིང་དེ་འདུག་སེ་ཕེབས་པ་ལ་ཡང་ངས་ཐོག་མར་འཚམས་འདྲི་ཞུ་གི་ཡིན། ལགས། ཐུགས་རྗེ་གནང་། རྣམ་རྒྱལ་ལགས་དེའི་གོ་སྐབས་གནང་ཐུགས་རྗེ་གནང་། བདེ་ཆེན་ལགས། ད་ལྟ་ཕྱག་དེབ་འདིའི་ནང་ལ་ཡང་ད་ཅིག་བོད་ནང་ལ་ཡང་ད་ཅིག་རྒྱལ་གཅེས་གཞོན་ནུའི་སྒྲིག་འཛུགས་དེ་འདྲའི་མང་པོ་བཙུགས་པ་རེད་ཟེར་ནས་དང་པོ་དུ་བ་ཅིག་འཁོད་གནང་ཤག་ཐོག་མར་དུ་བ་ཅིག་རྒྱལ་གཅེས་གཞོན་ནུའི་སྒྲིག་འཛུགས་དེ་གའི་དེ་བཙུགས་ཡས་ཀྱི་ག་འདྲའི་རེ་ཐོག་ནས་བཙུགས་ཡོད་རེད། ད་དེ་འདི་རེད། ད་དེབ་འདིའི་ནང་དེ་ད་འདི་འཁོད་ཡས་དེ་བོད་རྒྱལ་གཅེས་སྟག་ཕྲུག་གཞོན་ནུ་ཚོགས་པ་ཟེར་བྱས་དེ་ང་རང་རང་གིས་ད་གཙོ་འགན་འཁྱེར་བྱས་བཙུགས་པ་དེ་འདྲ་ཅིག་རེད། ད་ཡིན་ནའི་འདིའི་སྔོན་ལ་ང་རང་བཙོན་ཁང་ནང་ལ་ད་ལོ་མང་པོ་ཞེ་པོ་ཅིག་བསྡད་དགོས་བྱུང་རེད། དེ་བསྡད་དགོས་ཡས་དེ་ཡང་དེའི་སྔོན་ལ་1969་དེ་བ་རེད། 69་ནང་ལ་ཡིན་ན་ངའི་རོགས་པ་ཁ་ཤས་ཅིག་གིས་ད་དེ་ད་ང་ལས་ཀ་ཅིག་ལ་མ་རེ་བརྒྱབ་བྱས་སོ་སོའི་ཕྲུ་གུ་དེ་འདྲ་དེ་ནས་བརྒྱབ་བྱས་ཕྲུ་གུ་དེ་འདྲ་ང་ཚོ་མི་གསུམ་བཞི་ཅིག་རུག་རུག་བྱས་སྐད་བཏང་བྱས་ཡོང་རོགས་བྱས། ང་ཚོ་གླིང་ག་བཏང་གི་ཡིན་ཟེར་དེ་འདྲ་རེ་ཅིག་ལན་རེ་བྱས་བྱས་དེ་འདྲ་བྱས་སོང་། བྱས་ཙང་འདི་ཨ་ནི་ཕ་གིའི་གླིང་ག་འགྲོ་བྱས་དེ་འདྲ་བྱས་པའི་སྐབས་དུ་ཡིན་ད་ཁོ་རང་ཚོས་ད་ང་རང་ཚོ་དེ་ད་རེས་རུག་རུག་བྱས་ཚང་མ་བློ་མཐུན་པ་རྐྱང་རྐྱང་རེད། དེ་ཡིན་ཙང་ད་བོད་ཀྱི་གནས་ཚུལ་དེ་ནི་གཉན་འཕྲང་ཞེ་པོ་ཅིག་ཆགས་བསྡད་པ། རྒྱ་མིས་བཙན་གནོན་བྱས་བྱས་ཨ་ནི་བོད་དེ་ཡིན་ན་རང་བཙན་རྒྱལ་ཁབ་ཅིག་ཡིན་བཞིན་རྒྱ་མིས་ཨ་ནི་བཙན་བཟུང་བྱས་དེ་འདྲ་རེད། ད་ང་ཚོས་ཅིག་གི་ཚོགས་པ་ཅིག་སྔོན་ཚུད་ཚོགས་པ་གཞོན་ནུའི་ཚོགས་པ་ཅིག་བཙུགས་དགོས་ཀྱི་ཟེར་བྱས་དེ་འདྲ་ལབ་ནི་ད་དེ་ཡག་པོ་ཞེ་དྲག་འདུག་ཟེར་ངས་ཀྱིས་དེ་འདྲ་ལབ་རྒྱུ་བྱུང་། ང་ཚོ་མི་བཞི་ཙམ་ཅིག་ཡོད་རེད། མི་བཞི་དེ་ཚོ་གང་ག་བདེ་ཆེན་ལགས་དེའི་གོང་ནས་ངོ་མཁྱེན་པ་དང་བློ་འདྲི་བ་དེ་འདྲ་ཡིན་ན་ཡང་འདི་ཅིག་ཁ་སོ་ཕར་སོ་རྣམ་པ་ཚོ་ཡང་ཅིག་སྐད་མཚམས་ད་ག་ལ་གནས་ཚུལ་རོབ་ཅིག་རྐྱེན་བྱས་ནས་ཚུར་ཆགས་པ་དེ་འདྲ་ཡིན་ན། དེ་འདྲ་མ་རེད། ད་དེ་སྔོན་ནས་ད་ངོ་ཤེས་པ་དང་བློ་མཐུན་རྐྱང་རྐྱང་རེད། དེ་མ་གཏོགས་ཅིག་སྐད་མཚམས་དེ་འདྲ་བྱུང་དེ་འདྲ་བྱས་པ་ཡིན་ན་ད་བོད་ནང་ལ་ཡིན་ན་སྐབས་དེ་དུས་རེད། ད་ད་ལྟའི་ད་ག་རེད། དམ་དྲག་ཞེ་པོ་ཅིག་ཡོད་རེད། རྒྱ་མིས་ཅིག་གི་སྐད་ཆ་ཉན་ཉན་ཟེར་ནས་མི་འདུག་ལྟ་སྐུལ་བྱེད་ཟེར་ནས་མི་འདུག་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ལམ་སང་ཅིག་བཙོན་ཁང་ནང་ཚུད་ཡས་ཀྱི་ད་རྒྱ་མིས་ངོ་རྒོལ་བྱེད་ཀྱི་ཡིན་ཟེར་ཅིག་བྱུང་ན། བྱ་སྤྱོད་སྤེལ་དགོས་མ་རེད། སྐད་ཆ་ཚིག་གཅིག་བཤད་ནས་བཙོན་ཁང་ནང་འགྲོ་ཡས་དེ་འདྲའི་གནས་ཚུལ་ཅིག་དེ་ཡིན་དུས་ད་ང་ཚོ་ད་ལྟའི་མི་དེ་གས་དེ་ཡིན་ན་ཅིག་གི་མང་པོ་ཅིག་ལོ་གཞོན་གཞོན་རྐྱང་རེད། ཁོ་རང་ཚོ་གསུམ་བྱས་ཙང་དེ་ཡིན་དུས་ང་ཚོ་དེ་སྔོན་ནས་ཅིག་ད་ང་རང་ཚོ་ནང་ལོགས་ལ་ཕར་ཚུར་སྐད་བཤད་བྱས་ཅིག་གི་རྒྱ་གར་ནང་ལ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་རུ་ག་འདྲ་ཡོད་ན་ཅིག་བོད་ནས་དེ་འདྲའི་སྐད་ཆ་ཉན་ཡས་རུ་ད་དོ་དོ་ཅིག་གི་སྐད་ཆ་གོ་ཡ་ཚོ་ཞེ་པོ་ཅིག་ཁག་པོ། ཅིག་གི་ད་ལྟ་ནང་བཞིན་གསར་འགྱུར་བརྒྱུད་ལམ་བདེ་པོ་ཅིག་དེ་འདྲ་རྩ་བ་ནས་ཡོད་མ་རེད། ཅིག་གི་སྐབས་དེ་དུས་ཨོ་ལིན་ཊ་རེ་ཌི་ཡོ་རྒྱ་གར་གྱི་གསར་འགྱུར་དེ་བཤད་དེ་བཤད་དགོས་དེའི་ནང་ལ་ཅིག་གི་བོད་དོན་གྱི་གནས་ཚུལ་རྒྱས་པ་རུ་ག་གེ་གོ་གི་ཡོད་མ་རེད། ད་ཡིན་ནའི་ད་ཕར་ཚུར་ལྷ་སའི་ནང་ལ་ཁ་ཚ་ར་མང་པོ་ཅིག་ཡོད་ཙང་ཁ་ཚ་ར་དེ་འདྲ་གི་ཁོང་ཚོ་ཕར་ཚུར་འགྲོ་ཆོག་གི་རེད། ད་མི་ཕྱི་རྒྱལ་མི་ཡིན་བྱས་པ་ཡིན་ཙང་ཁོང་ཚོའི་ས་ནས་ཁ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 ་བལྟས་ཟེར་གནས་ཚུལ་དེ་འདྲ་གོ་བ་ཚོ་ཕར་ཚུར་བཤད་རེས་བྱས། དེ་འདྲ་བྱས་ནས་ཕར་ཚུར་ད་ཆབ་སྲིད་དང་སྐད་ཆ་བཤད་རེས་བྱས། རྒྱ་མི་མ་དགའ་བ་རྐྱང་རྐྱང་ཡིན་ཙང་བློ་མཐུན་རྐྱང་རྐྱང་ཡིན་ཙང་ང་ཚོ་ཐུགས་སུ་རུག་རུག་བྱས་བྱེད་དགོས་རྒྱུ་མཚན་དེ་འདྲ་ཅིག་རེད། བྱས་ཙང་བདེ་ཆེན་ལགས་ཕྱག་དེབ་འདིའི་ནང་ལ་ཡང་འདི་ཞིག་འདུག་བ། ཅིག་གཞོན་ནུ་ཁ་ཤས་ཀྱིས་རྒྱ་མི་ལ་ད་ཅིག་ངོ་རྒོལ་བྱས་པ་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་འཛིན་བཟུང་བྱས་ནས་ད་ཁོང་ཚོ་ལ་ཡང་སྲོག་ཐོག་བཏང་བ་དེ་འདྲའི་གི་ལོ་རྒྱུས་བཅས་ཡོང་གི་འདུག་ཁོང་ཚོའི་པར་བཅས་འདུག་བ། འདི་ད་ལྟ་རྣམ་པ་ཚོ་ཅིག་གི་ད་ལྟ་བོད་རང་བཙན་རྩོད་ལེན་བྱེད་མཁན་བཙན་རྒོལ་རྒྱལ་གཅེས་གཞོན་ནུ་ཚོགས་པ་ཟེར་འདིའི་གི་ཚོགས་མི་རེད་པས། ཡང་ཁོང་ཚོ་གཞན་དག་འདྲ་རེད། དེ་མ་རེད། ད་དེ་སྐབས་དེ་དུས་ང་ཚོ་བཙོན་ཁང་ནང་ཚུད་པའི་སྐབས་དུས་ཡིན་ན་ད་ཡིན་གཅིག་གི་ང་ཚོ་དེ་ལྷོ་ཕྱོགས་ཀྱི་མི་གསུམ་བཞི་ཅིག་དེ་འདྲ་ཅིག་ད་ཡིན་བྱས་བྱས་དེ་དེ་རེད། དེ་ཡིན་ད་ཁོང་ཚོ་བཙོན་ཁང་ནང་གཞན་པ་འདྲ་ང་ཚོའི་དེ་རྒྱལ་གཅེས་གཞོན་ནུ་ཚོགས་པ་ཟེར་བྱས་མིང་དེ་འདྲ་བཏགས་ཀྱི་ཡིན་ཟེར་མ་གཏོགས་དངོས་སུ་གས་བཏགས་ཐུབ་མཁན་བྱུང་ཡོད་མ་རེད། གང་ཡིན་ཟེར་ན་གཞུག་གུ་ང་ཚོ་གཅིག་གིས་ཐེངས་རྗེས་མ་གཅིག་གི་ནོར་བུ་གླིང་གའི་རྒྱབ་ལ་རྒྱ་ར་གླིང་གའི་ནང་ད་ང་ཚོ་ཚོགས་འདུ་ཚོགས་བྱས་གཏན་འཁེལ་རེ་བྱེད་ཀྱི་ཡིན་ཟེར་དུས་ད་ཡང་ནང་ཁུལ་གྱི་བསམ་ཚུལ་མ་མཐུན་སོགས་གཅིག་གཅིག་བློས་མ་འཁེལ་བའི་སོགས་དེ་འདྲས་ཅིག་ལས་བྱས་གནས་ཚུལ་དེ་འདྲས་ཅིག་འོག་ལ་ད་ང་ཚོ་ ང་རང་ཉིད་བཙོན་ཁང་ནང་ཚུད་ཡ་དེ་འདྲ་ཅིག་ངོ་ཚུད་པ་རེད། ད་ང་ཚོ་ད་བདེ་ཆེན་ལགས་ད་ལྟ་བཙོན་ཁང་ནང་ལ་ཡ་ཚུད་ཡས་ཀྱི་རྐྱེན་དེ་ད་ལྟ་རྣམ་པ་ཚོ་ད་ལྟ་རྒྱལ་གཅེས་གཞོན་ནུ་ཚོགས་པ། ད་ལྟ་གཞོན་ནུ་ཚོགས་པ་ཚོ་བཙུགས་པའི་གནས་ཚུལ་དེ་ཕྱི་ལོགས་ཕྱི་གྱར་ཕྱིན་པ་རྐྱེན་བྱས་ནས་ཨ་ནི་བཙོན་ཁང་ཚུད་པ་རེད། ཚུད་པ་རེད། དེ་རེད། ད་དེ་རེད་ཟེར་བ་གང་ཡིན་ཟེར་ན། ད་ལྟ་གཞོན་ནུ་མང་པོ་ཅིག་ད་ངས་དེ་ན་དེབ་ནང་ཨ་འདྲ་ཚང་ཁོ་འདྲ་ཚང་མ་ལོག་མིང་འཁོད་ཡོད། དེ་ད་ང་ཚོ་སྲོག་ཐོག་འགྲོ་ཡས་དེ་སྲོག་ཐོག་འགྲོ་ཡས་འདི་གིས་དེ་ད་ང་ཚོ་འབྲེལ་བ་གང་ཡོད་མ་རེད། ད་དེ་ནས་ང་ཚོའི་ནང་མི་ཅིག་ཁོང་ཚོ་དང་འབྲེལ་བ་འདུག་ཁོང་ཚོ་གང་ཡིན་ཟེར་ན་བྱང་ཕྱོགས་ད་ལྷ་སའི་བྱང་ཕྱོགས་ཀྱི་ཁོངས་ལ་ཡོད་བསྡད་པའི་གཞོན་ནུ་ཤ་སྟག་རེད། འདིའི་ནང་ལ་ཡིན་ན་གཅིག་གིས་བསམ་ཕོའི་སྲས་དཔའ་ཐུལ་སྲས་རུ་ད་ནང་བཞིན་རྩེ་དྲུང་བློ་བཟང་ཚེ་དབང་ལགས་ཀྱི་བུ་ཚེ་ཐོག་ད་ལོ་ཆུང་ཆུང་ཞེ་དྲག་རེད། ང་སློབ་གྲྭའི་ནང་ལ་ང་ཚོ་དེ་འདྲ་ཆགས་ཡིན། ཚེ་ཐོག་ཁོ་རང་པཱ་ལགས་དེ་ཡིན་ན་རྒྱལ་བ་སྐུ་ཕྲེང་13པའི་ཡང་སྲིད་14ཆེན་པོ་ཡང་སྲིད་རྩད་གཅོད་ཞུ་མཁན་ཕན་རྒན་བློ་བཟང་ཚེ་དབང་ལགས་ཞུ་ཡིན་དེ་རེད། བློ་བཟང་ཚེ་དབང་ལགས་ཞུ་བ་འདི་ཨ་མདོ་སྐུ་མདུན་མཛད་རྣམ་ནང་ལ་འཁོད་ཡོད་རེད། བློ་བཟང་ཚེ་དབང་ལགས་ཁོ་རང་དམག་བུ་ཕང་གི་སྐུ་མདུན་ད་ཡང་སྲིད་ཡར་བཏང་མ་བཏང་བྱས་ནས་མིའི་གཏེ་མའི་བཟོ་ཞིག་མི་སྒེར་བཞག་ཡ་ཅིག་ཁོ་རང་ གཏེ་མ་ནང་ནས་དེ། འོ་འདི་རེད། ད་དེ་ཞུ་བློ་བཟང་ཚེ་དབང་ལགས་ཡར་ཕེབས་59ལོ་ལ་ཨ་ནི་གྱེན་ལངས་ནང་ལ་ཞུགས་ནས་ཨ་ནི་སང་ཡིག་བཙོན་ཁང་ནང་ལ་བྱས་བྱས་ཁོ་རང་སང་ཡིག་བཙོན་ཁང་ནང་དགོངས་པ་རྫོགས་པ་རེད། རྩེ་དྲུང་རེད་དེ་ཞུ་སྒོ་རྩེ་དྲུང་གོ་བྱེད་ཞུས་ནས་ཨ་ནི་སྐུ་མདུན་འཚོལ་བྱས་ཨ་ནི་བུ་དེ་ཚེ་ཐོག་བྱས་བྱས་ད་དེ་ཚེ་ཐོག་ཟེར་ལོ་ཆུང་ཆུང་ཞེ་དྲག་རེད། སྐབས་དེ་དུས་སྲོག་ཐོག་དེ་ནི་ལོ་17རེད། ད་ཁོ་རང་ཕ་གི་བྱང་ཕྱོགས་ཀྱི་ཨ་འདྲ་གཞོན་སྐྱེས་བོད་རྒྱལ་གཅེས་བཙན་རྒོལ་བོད་རྒྱལ་གཅེས་ཨ་འདྲ་དེ་རེད། རང་བཙན་རྩོད་ལེན་གཞོན་ནུ་ཚོགས་པ་ཟེར་ཁོ་ཚོའི་མིང་དེ་ཚོགས་པ་དེ། ད་ཁོ་ཚོའི་དེའི་ཚོགས་པ་དེའི་འགོ་ཁྲིད་བཟོ་དེ་ཁོ་རང་བྱས་བྱས་ད་དེའི་ནང་དེ་ཨ་ནི་རྨ་ཡ་ཨ་ནི་དེ་རྒྱ་གར་ལ་ཡོད་པའི་ཁོ་རང་སྐུ་མཆེད་རེད། རྨ་ཡ་དེ་དེའི་ཁོ་རང་གི་ཨ་བ་གཅིག་ཡོད་རེད། ད་རྨ་ཡ་བམ་ཆུ་བྱས་བྱས་ཁོ་རང་ད་ག་ནང་བཞིན་ཚ་སྤྲུལ་རིན་པོ་ཆེ་གི་ཕྱག་མཛོད་ཀྱི་བུ་དང་ཕྱག་དཔེ་ཨ་ནི་ཕྱག་མཛོད་ཀྱི་བུ་དང་དེ་འདྲས་ཀྱི་ཁོང་ཚོ་ཁག་ཅིག་འདུག་བཙོན་ཁང་ནང་ཚུད་བྱས་ཡོངས་རྫོགས་བཙོན་ཁང་ནང་ཚུད་ནས་མཐའ་མ་ཁོང་ཚོ་དེ་མི་ལྔ་དྲུག་ཅིག་འདུག་སྲོག་ཐོག་བཏང་རེད། དེ་དུས་བཙོན་ཁང་ནང་འདི་གས་ང་ཚོ་ཡང་ཡོངས་རྫོགས་ཚུད། ཁོང་ཚོ་ཡོངས་རྫོགས་ཚུད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོའི་སྐབས་དེ་དུས་ད་ང་ཚོའི་རོགས་པའི་འདུག་ང་དང་དེ་དུས་ང་དང་བྱམས་བཟོད་ལགས་སྐུ་ཕྲེང་གཉིས་པའི་བུ་མོའི་བུ་རེད། ང་གཉིས་ད་ཅིག་ནང་གི་ཅིག་ལྟོ་གོས་ཀྱི་དོན་དག་ལག་དམར་རྒྱབ་བྱས་མི་ཤེས། ཅེས་དང་འདམ་རའི་ནང་འདུག་སེ་ཡོད་ཅེས་དང་ཁོ་ཚོས་ད་ང་གཉིས་འདུག་ཤོག་ཅེས་བྱས་བྱམས་བཟོད་ལགས་ལམ་ཁར་ཁོ་ཚོ་ཐུག་ཤོག་ང་སྐད་བཏང་བཏང་སྟེ་འདུག་ཅེས་ཕྱིན་པ་རེད། ད་ང་ཚོ་མཉམ་པོ་ཚོགས་འདུ་རེ་ཚོགས་ཚང་མ་ལོག་ད་གདོང་འདི་སྐད་བཤད་བྱས་ཏེ་འདུག་བྱས་པ་རེད། ད་ཁོ་ཚོ་ཕ་གི་བྱང་ཕྱོགས་འདི་གི་དེ་ད་ག་ནང་བཞིན་བྱས་ནས་ཁོ་ཚོ་མཉམ་པོ་གདོང་འདི་སྐད་ཆ་བཤད་ཚོགས་འདུ་ཚོགས་བྱས་པ་ཡིན། ད་ཚང་མ་ལོག་ངོ་ཤེས་ཀྱི་ཡོད། ངོ་ཤེས་ཀྱི་ཡོད་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་ད་ང་འཛིན་བཟུང་བྱས་པའི་སྐབས་དུས་1970ཐམ་པའི་ཟླ་བ་2པའི་ཚེས་16ནང་ང་དེ་དུས་དྭགས་པོ་ཕོ་བྲང་ལ་ས་ཁུལ་ནས་ལམ་ཁ་བཟོ་བར་བཏང་རྗེས་ད་བྱང་དེ་དུས་ལམ་ཁ་ལམ་བཟོ་དང་དེ་འདྲའི་ནང་ལ་ཡིན་ན་མང་པོ་ཅིག་ད་ཅིག་གི་གྲལ་རིམ་བུ་ཕྲུག་ཟེར་བྱས་གྲལ་རིམ་བུ་ཕྲུག་ག་རེ་ཤེས་པ་རེད་ཟེར་ན་གྲལ་རིམ་མང་པོ་ཅིག་དབྱེ་བ་ཕྱེ་ཡོད་རེད། ད་ང་ཚོའི་གྲས་དེ་ད་སྐུ་དྲག་བུ་ཕྲུག་དུད་ཚང་མངའ་བདག་བུ་ཕྲུག་ཟེར་བ་ད་ག་ནང་བཞིན་མངའ་ཚབ་སྲིད་གཉེར་ཕྱག་མཛོད་བུ་རེད། ད་ག་ནས་ཟིང་འཁྲུག་ནང་ཞུགས་མཁན་ཞུགས་མཁན་ཟིང་འཁྲུག་ནང་ཞུགས་མཁན་ཟེར་བ་ད་དེ་མིན་གྱེན་ལངས་ནང་ཞུགས་མཁན་གྱི་ནང་མི་ཚོ་ལ་ཡིན་ན་ལོག་སྤྱོད་པའི་གྲལ་རིམ་བྱས་ཏེ་ད་དེ་ཚོའི་ནང་མི་དང་དེ་ཚོ་ཡིན་ན་ཕྱི་ཕྱོགས་གཅིག་གི་ལམ་ཁ་བཟོ་ག་བཏང་ཡ་ཕྱི་ཕྱོགས་ལས་དཀའ་ལས་ཁག་ག་ཡིན་ནས་བརྙན་དང་པོ་དེ་གས་བཏང་ཡ་འདུག་བྱེད་པ་རེད། དེ་དང་ང་ཚོའི་ནང་ནས་ང་འདུག་སེ་བྱས་འགྲོ་ཡ་རེད་ཅེས་བྱས་ང་མི་ག་ལམ་ཁ་བཟོ་ག་བཏང་ནས་ཁོ་ཚོ་བྱང་ཕྱོགས་ཀྱི་ཨ་ནི་གཞོན་སྐྱེས་ཁོང་ཚོ་མང་པོ་ཅིག་མི་གས་ལམ་བཟོ་སླེབས་ཤག་ལམ་བཟོ་སླེབས་ནས་ད་དེ་70ཐམ་པའི་ཟླ་བ་2པའི་ང་ཚེས་16བརྗོད་པ་རེད། ཕལ་ཆེར་ཚེས་7ཡིན་ན་8ཡིན་ན་ཅིག་ལ་བྱང་ཕྱོགས་གྲོང་ལྷན་གསུམ་པའི་ཁོང་ཚོ་མི་གས་སླེབས་བསྡད་པའི་གཞོན་ནུ་ལྔ་དྲུག་ཅིག་དེབ་ཙ་ག་ལ་འཇུས་ཤག་བྱས་ཙང་ཁོང་ཚོ་གང་ག་རྗེས་ལ་ཡ་ཅིག་སྲོག་ཐོག་བཏང་བའི་གནས་ཚུལ་དེ་འདྲའི་སྟབས་དེ་དུས་གཞོན་ནུ་མང་པོ་ཅིག་སྲོག་ཐོག་བཏང་འདུག་བ། ལགས་རེད། བྱས་ཙང་འདི་ཁོང་ཚོ་སྲོག་ཐོག་བཏང་བའི་གྲས་ གྲས་རེད། ཁོང་ཚོ་སྲོག་ཐོག་བཏང་གི་རེད། ཁོང་ཚོ་བྱས་ཙང་འདུག་འཇུས་ནས་ཕྲུ་གུ་གཅིག་གིས་ད་དུས་ཨ་ད་ནི་ད་སྲོག་ཐོག་བཏང་མཁན་ག་དུས་སྙེ་མོའི་ཨ་ནི་ད་ཁོང་ཚོ་མཉམ་པོ་བཏང་། ལགས་སོ། མཉམ་པོ་བཏང་ནས་སྤོ་གླིང་གི་ལ་དེ་ད་སྤོ་གླིང་གི་ཟེར་དེ་ད་དེ་དུས་ད་ལྟ་རྒྱ་མིའི་ཚོགས་འདུ་ཚོགས་ས་དང་ལུས་རྩལ་འགྲན་བསྡུར་བྱེད་ས་དང་དེ་འདྲས་ཀྱི་ད་ཚོགས་ར་བཟོས་བཞག་པ་རེད། ག་ན་སྤོ་གླིང་གི་ཟེར་དེ་ཅིག་ད་ངས་ཅིག་བུད་མེད་དམར་གསོད་བཏང་ཡ་ཡིན་ནའི་རེད། རྒྱལ་སྟོན་གྱི་དུས་ཆེན་བྱེད་ཡ་ཡིན་ནའི་རེད། ག་རེ་ཡིན་ནའི་དེ་བྱེད་དགོས་རེད། ད་ཨ་ལས། ཅིག་གི་ཚོགས་ར་ཆེ་ཤོས་རེད། བྱས་ད་དེ་ཨ་ནི་དམར་གསོད་ཁོ་ཚོ་དེ་ག་དེ་དམར་གསོད་བཏང་བྱས་དམར་གསོད་བཏང་མཁན་ཉིན་མོ་དེ་ཨ་ནི་ཕྲུ་གུ་གཅིག་དེ་ནས་གློད་གྲོལ་བཏང་ཤག་གློད་གྲོལ་བཏང་ནས་ཨ་ནི་ཁོས་བྱས་རྗེས་བཞག་ནས་བྱས་ཉེས་ཟེར་རེད་ཟེར་ཏེ་ཕལ་ཆེར་འདུག་ལྟ་དུས་ཁོ་རང་གིས་ད་ཁོ་ཚོ་དེ་ག་རྩིས་སྤྲོད་བྱས་པའི་བཟོ་ཅིག་བྱས་ནས། དེ་ནས་བདེ་ལགས་ཀྱིས་ད་དཔེར་ན་ད་ལྟ་བོད་རྒྱལ་གཅེས་བཙན་རྒོལ་རང་བཙན་ཚོགས་པའི་གཞོན་ནུ་ཟེར་དེ་ ད་ཁོ་ཅིག་ལམ་ལྷོང་མ་བྱུང་བ་བྱས་ད་ཅིག་མེད་པ་ཆགས་པ་རེད་བ། རེད་རེད། ད་དེ་རྗེས་ལ་ཡ་དཔེར་ན་ཡང་བསྐྱར་དུ་བདེ་ཆེན་ལགས་ཀྱིས་ད་ལྟ་ད་བོད་རྒྱལ་གཅེས་ལྟ་གྲུབ་གཞོན་ནུ་ཚོགས་པ་ཟེར་དེ་བཙུགས་ཡས་ཀྱི་བསམ་བློ་ཞིག་བཏང་འདུག་བ། ལགས་རེད་ལགས་རེད། དེ་ཙང་ད་དེ་ཕལ་ཆེར་དེ་འདྲ་ཕྱག་དེབ་ནང་ལ་བྱས་པ་ཡིན་ན། བཙོན་ཁང་ནང་བཞུགས་པའི་སྐབས་ཀྱི་གནས་ཚུལ་དང་ད་ག་ནང་བཞིན་ད་ཅིག་ག་རེ་ཟེར་དགོས་རེད། དུ་བ་ཅིག་ལམ་བཟོ་དང་དུ་བ་ད་ཅིག་བཙོན་ཁང་ཐོན་པའི་རྗེས་ཀྱི་གནས་ཚུལ་དང་དེ་འདྲ་བྱུང་བའི་སྐབས་ལ་དེ་འདྲ་བསམ་བློ་བཏང་འདུག་བ། བྱས་ཙང་དེ་འདྲའི་གི་ཅིག་གསང་བའི་གི་ཐོག་ནས་ཅིག་བྱས་དེ་གི་དེ་ཁྱེད་རང་ལ་ཡ་བློ་སྐྱེད་ལ་མ་སོང་ན་འདི་སེམས་ཤུགས་རབ་ཏུ་ག་ནས་རྙེད་སོང་། ད་དེ་ད་ལྟ་ཞུས་པ་ནང་བཞིན་རེད། གཙོ་ཆེ་ཤོས་ཅིག་ང་ཚོ་ཉམས་མྱོང་དེ་ཁོང་ཚོ་འདུག་བྱས་བཙོན་ཁང་ནང་བྱུང་ཁ་ཅིག་བི་ཀ་སྲོག་ཐོག་ཕྱིན་པའི་གནས་ཚུལ་བྱུང་རེད། ང་ཚོ་དེ་གའི་གང་ག་ལོག་ད་མི་ང་ཚོ་མི་བཞི་བྱས་ལྔ་ཡོད་རེད། ཚང་མ་ལོག་བཙོན་ཁང་ནང་ཚུད་པ་རེད། ང་ཚོའི་ནང་མི་གཅིག་རེད་ཅིག་ད་ཁོང་ཚོའི་ནང་ཅིག་ཁོང་ཚོའི་ནང་མཉམ་པོ་ཚུད་བཞག་ད་ཁོང་ཚོས་དེ་འདྲ་རེད། ད་དེ་ཡི་གེ་ལོ་ཆུང་ཆུང་ཡིན་བྱས་ད་འཚམས་འདྲི་བཏང་ཅིག་ང་དགོས་ཅིག་གི་ཞེད་སྣང་ཕངས་སྐྱོབ་པ་འདུག་ད་རྩིས་སྤྲོད་བྱས་པ་སོགས་དེ་འདྲ་རེ་བྱུང་བཞག་ང་ཚོའི་ནང་ད་ཅིག་གི་ང་ཚོ་མ་ང་ཚོ་མི་བཞི་པོ་དེ་གའི་ཁྲིམས་ཆད་བཏང་ཅིག་གི་བཏང་ངེས་ག་དུས་ཡིན་ན། ད་ང་ཚོའི་ནང་ཅིག་གི་མི་གཅིག་རང་ཤི་བརྒྱབ་བཞག་ད་ཁོ་རང་རང་ཤི་བརྒྱབ་དེ་བྱང་ཕྱོགས་ཨ་འདྲ་སྲོག་ཐོག་འགྲོ་མཁན་ཁོངས་ཀྱི་དེ་ཅིག་རེད། ད་ཁོ་རང་ཡང་ཅིག་གི་ཏོག་ཙམ་བློ་ཁོག་རུ་ཆུང་རུ་བྱུང་མེད་རོ། ཨ་འདྲ་ཞིག་དེ་འདྲའི་གི་གོ་ཐོས་རུ་འདུག་ཞུ་གོ་ཅིག་གི་ཞུ་གོ་ལྷག་བྱས་ཁོ་རང་ཨ་འདྲ་ཆེ་བ་སེམས་པ་སྐྱིད་པོ་མ་བྱུང་ཅིག་བཙོན་ཁང་ནང་རང་ཤི་འདུག་བརྒྱབ་བཞག་ད་ང་ཚོའི་ནང་གི་ཡང་ཁོ་རང་གཅིག་ཡོད། ཁོ་རང་དེ་གའི་བློ་བཟང་ཚེ་མི་ལགས་ཟེར་ཁོ་རང་ཡིན་ནའི་གཅིག་གི་རང་ཤི་རྒྱག་རྩིས་རེད་བྱས་ཞུ་གོ་ང་ཚོ་ཁྲིམས་ཆད་བཏང་ངེས་ག་དུས་ཁོ་རང་ལ་ཡིན་ན་ཨ་ནི་བྱས་རྗེས་བཞག་ནས་བྱས་ཉེས་སེལ་རེད། ལམ་སང་གློད་གྲོལ་ཡིན། སྤྱི་འབངས་ཀྱི་དབང་ཆ་བསྐྱར་གསོ་ཡིན་ཟེར་བྱས་འདུག་བཏང་སོང་། བཏང་སོང་ཡིན་བཏང་སོང་དེ་ད་ཡིན་ནའི་ཁོ་རང་ཡིན་སེམས་པ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཕྱི་ལོགས་ནས་མང་ཚོགས་ཀྱིས་ཡིན་ནའི་ད་ཁོ་མི་རྒྱག་མཁན་རེད་ཟེར་མཁན་སོགས་དེ་འདྲ་བྱུང་ནས་ཨུ་ཚུགས་བརྒྱབ་བྱས་ལས་མི་ནང་ལོ་གཅིག་ཙམ་ཞིག་བསྡད་པ་རེད། ད་ཉར་རོགས་གཅིག་དེ་དུས་གཅིག་ཁོ་རང་ངའི་རྩར་མཚམས་མཚམས་ཡོང་གི་རེད། ང་དེ་དུས་བཙོན་པ་བྱས་ཉེས་ཆད་ཁུར་བྱས་བསྡད་དེ་རེད། ད་མཚམས་མཚམས་དངུལ་གཅིག་ཏུ་ད་ང་བས་ཕྱི་ལོགས་ཕྱིན་ང་མི་རྒྱག་མཁན་རེད་ཟེར་གྱི་འདུག་ཟེར་རུ་དེ་འདྲ་རུ་དེ་འདྲ་གི་གནས་ཚུལ་རུ་བྱུང་འདུག་བྱུང་། ད་དེ་འདྲ་གི་སློབ་གསོ་རུ་གཅིག་ནས་དེ་རེད། གཉིས་ནས་ད་ངས་དེ་དེབ་དེ་ནང་དེ་ངས་གསལ་པོ་ཅིག་ག་རེ་འཁོད་ཡོད་ཟེར་ན། ང་སྤྱི་ཚོགས་སྒང་བསྡད་པའི་ག་དུས་ཡིན་ན་ངས་ཨ་ནི་གཅིག་གི་བོད་ཡིག་དང་གཅིག་གི་ཨ་ནི་དཔེ་ཆ་ལྟ་ཡས་དང་བོད་ཀྱི་ལོ་རྒྱུས་ལྟ་ཡས་ལ་དོ་སྣང་ཞེ་པོ་ཅིག་ཆེན་པོ་བྱས་ཏེ་ང་རང་དེའི་སྒང་འདི་དབྱིངས་དེ་མ་སོང་ནས་ཞེ་པོ་ཅིག་ཡོད། དེ་མ་གཏོགས་རྒྱ་ཡིག་དང་དེ་འདྲའི་ཐོག་ལ་རྒྱུ་ནི་ཁོང་ཁྲོའི་རྣམ་པ་ར་ཅིག་གི་རྒྱུ་ནི་རྒྱ་ཡིག་དེ་རྒྱ་མི་ལ་མ་དགའ་བ་བྱས་ནས། མ་དགའ་བ་བྱས་ནས་སློབ་སྦྱོང་བྱས་ཀྱི་སེམས་པ་ཁོ་རང་རྙེད་ཀྱི་མི་འདུག་ད་ཡིན་ཙང་ད་ཡིན་ནའི་སློབ་གྲྭ་ནང་རྒྱ་ཡིག་རེད་སློབ་གྲྭ་བསླབ་ཡོད་རེད། ཅིག་ད་ཁྲ་ཁྲ་རེད་ཅིག་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་ཙང་ད་ཡི་གེ་བཙོན་ཁང་ནང་སླེབས་ནས་བཙོན་ཁང་ནང་འདུག་སླེབས་པའི་སྐབས་དུས་ཡིན་ན་ང་ཚོ་བྱེད་ག་གི་ཡོད་མ་རེད། ང་ཚོ་མི་རེ་རེ་ཁང་ཆུང་ནང་ལ་བཞག་ནས་ད་ཉིན་མཚན་དུས་རུ་ཁང་ཆུང་ནང་བཞག་ནས་སྐྱག་གཅིན་བཏང་ཡས་ཨ་ནི་ཆབ་ཏོག་སོགས་ཀྱི་སྐད་ཆ་བཞག་ནས་མི་མཐོང་ཡས་སྐོར་ཡོད་མ་རེད། དེ་འདྲ་ཅིག་ལོ་གསུམ་ཙམ་ཞིག་འདུག་དེ་ན་བསྡད་མི་མང་པོ་ཅིག་དེ་འདྲའི་སྐབས་ལ་རང་ཤི་རྒྱག་ཡས་རེད། ད་ཨ་ནི་སེམས་པ་རིག་ཐུབ་མ་ཟད་སྨྱོ་ཡས་རེད། དེ་འདྲ་མང་པོ་ཅིག་ཡོང་འདུག་ད་ང་རའི་ངོས་ནས་ཆ་བཞག་ན་དུང་དུས་དེབ་ཀྱི་ནང་བསྡད་དུས་པཱ་ལགས་ཀྱིས་གཅིག་གིས་མི་ལའི་ནང་ཁུལ་རེད། དེ་འདྲ་ཆོས་ལུགས་ཐོག་ནས་གཅིག་བཀའ་སློབ་གནང་ཡས་རེད། གཅིག་གིས་མང་པོ་ཅིག་དེ་གནང་གི་རེད། རྟག་པར་རེད། གཅིག་གིས་དཔེ་ཆ་རེད། ཨ་ནི་མི་ལའི་ནང་ཁུལ་རེད། བརྒྱད་སྟོང་ཟེར་རེད། ད་ག་ནས་ཅིག་བཀའ་ཐང་འདི་ང་ལ་དེ་འདྲའི་ཀློག་རུ་བཅུག་ན་དེ་ནང་གི་གཅིག་གི་བཀའ་དྲིན་ལ་བརྟེན་ནས་ད་ཡི་གེ་ནང་སླེབས་ཀྱི་རེད་ཞུ་གི་འདུག་ད་ང་རང་གཅིག་གི་ཁང་ཆུང་ནང་མི་གཅིག་གཅིག་པོ་བསྡད་དེ་རེད། ད་ཕྱི་དུས་ལ་གཅིག་གི་ཚགས་པར་ལྟ་ཡས་དང་མ་ཚུད་ནས་དེབ་ལྟ་ཡས་རེ་བྱས་བསྡད་མ་གཞི་ནང་ཁུལ་གྱི་གཅིག་གི་གཟུངས་སྔགས་གསོག་སྒྲུབ་བྱས་དང་མ་ཎི་གསོག་སྒྲུབ་བྱས་དེ་འདྲ་ར་ཅིག་སློབ་དཔོན་སོགས་ར་བསྟོད་བྱས་ཏེ་དེ་ནས་མའོ་ཙེ་ཏུང་དེབ་ད་ཁོ་བྱེད་རྒྱུ་ནི་མེད་གོ་བལྟས་བལྟས་བལྟས་བྱེད་གོ་ཞུ་གི་དེ་བྲོ་བ་ཞེ་པོ་ཅིག་རྙེད་བྱས་ད་ཁོ་ཡག་པོ་ཅིག་བྲོ་བ་རྙེད་མཁན་མ་རེད། ད་ཁོའི་དེབ་དེ་དངོས་གནས་དྲང་གནས་ད་ཁོ་མའོ་ཙེ་ཏུང་ཟེར་རེད། ད་སྤྱིར་བཏང་གི་མི་གཅིག་དེ་རྩ་བ་ཡིན་ནི་མེད་འདྲ། ད་ཁོ་ཉམས་མྱོང་ཞེ་པོ་ཅིག་བསགས་འགྱོ། ད་ཁོ་དམག་ཁོ་རའི་ནང་ནས་ལོན་བསྟན་འགྱོ། དམག་དོན་ཡིན་ནི་ཆབ་སྲིད་ཡིན་ནི་རེད། དཔལ་འབྱོར་འཛུགས་སྐྲུན་ཡིན་ནི་རེད། གང་ཅིའི་ཐད་ལ་ད་གས་དངོས་གནས་དྲང་གནས་ད་ཁོས་ཉམས་མྱོང་ཞེ་པོ་བསགས་ཡོང་དེ་ད་དེ་ཁོའི་དེབ་དེ་ཡིན་ན་ཁོ་གཅིག་པོ་གི་གནས་ཚུལ་གས་མ་རེད། ད་རྒྱ་ནག་གི་གུང་ཁྲན་ཏང་གི་སྐབས་དེ་དུས་ཀྱི་ད་དངོས་འབྲེལ་གྱི་ད་ཆབ་སྲིད་ཐོག་ལ་དཔེ་དེ་ཧ་ལས་པའི་མི་དེ་འདྲའི་ད་ཁག་ཅིག་ཡོད་འདྲ་བ་ལན་ཟེར་རུ་ལེའུ་ཧྲའོ་ཟེར་རུ་དོ་ཚོའི་ཐད་ཀྱི་ད་བསམ་བློ་གཅིག་སྡུད་བྱས་བསྡད་འགྱོ་ཅིག་ཆགས་ཡོང་དུས་དེ་བལྟས་པའི་ཁུལ་དུ་དངོས་གནས་ཞུ་གི་འདུག་བསམ་བློ་དེ་བཏང་བྱེད་ཀྱི་ད་ཨ་ཙི་བསམ་བསམ་རེད་ཅེ། ད་དེ་དངོས་གནས་དྲང་གནས་ཀྱི་ལྡོག་ཕྱོགས་ཀྱི་ད་ཆབ་སྲིད་སློབ་གྲྭ་ཆེན་མོ་འདི་ལྷག་ད་ཐོན་ཡ་མི་འདུག་བསམ་བསམ་རེད། ངས་དེ་འདྲ་རེད་ཅེ། སྐུ་ངོ་ཅིག་བྱུང་རྗེས་དེའི་ནང་ནས་འཇབ་དམག་རྒྱག་ཡ་ཡིན་ནའི་རེད། སྐོར་ད་ཁོ་རང་ཚོའི་ངོས་ནས་བཤད་ཆ་བཞག་ན་གསར་བརྗེ་ཟེར་བ་རེད། མ་གཅིག་གིས་གུང་ཁྲན་ཏང་གི་ཡིན་ན་གོ་མིན་ཏང་མགོ་རྟིང་སློག་པ་རེད། མགོ་རྟིང་སློག་པའི་སྐབས་དུས་དང་པོ་གོ་མིན་ཏང་གུང་ཁྲན་ཏང་གི་རྩ་འཛུགས་དེ་ཆུང་ཆུང་ཅིག་བྱས་ཏེ་བཙུགས། མི་བདུན་ཙམ་ཅིག་གི་རྩ་འཛུགས་ཅིག་ཐོག་ནས་ཨ་ནི་མཐའ་མ་དེ་གོ་མིན་ཏང་གི་ད་དམག་དཔུང་ས་ཡ་བ་ པའི་གསུམ་ཙམ་ཅིག་ཡོད་པའི་གོ་མིན་ཏང་གི་དམག་དཔུང་པའི་རྩ་མེད་བཏང་བྱས་གུང་ཁྲན་ཏང་དབང་སྒྱུར་བྱས་རེད། དེ་འདྲ་གི་གནས་ཚུལ་བྱུང་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཐོག་ཅིག་བསམ་བཏང་གི་རེད། ང་དེའི་ཐོག་ནས་བློ་སྐྱེད་ཏོག་ཙམ་མ་སོང་ནས་ཞེ་པོ་ཅིག་རྙེད་བྱས། དངོས་གནས་དྲང་གནས་ད་རྒྱལ་ཁབ་ཅིག་གི་རང་བཙན་རྩོད་ལེན་བྱེད་དགོས་ཡོད་ན་ག་རེ་བྱེད་དགོས་ཡོད་ནའི་ད་དེའི་ཐོག་ལ་ཅིག་གི་བློས་གཏོང་ཞེ་པོ་ཅིག་མ་བྱས་པ་ད་ག་ཅིག་ཡོང་ཡ་དེ་དཀའ་ལས་ཁག་པོ་ཅིག་མཐོང་བྱས། དེ་འདྲ་བྱས་ཙང་ང་རང་ཚོ་ངོས་ནས་ཆ་བཞག་ནས་གནས་ཚུལ་དེ་འདྲ་ཅིག་འོག་ལ་ད་དེ་དུས་སྟག་ཕྲུག་གཞོན་ནུ་ཚོགས་པ་བཙུགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་སྐུ་ཚབ་ཚོ་ཕེབས་ཀྱི་ཡོད་རེད། ཕེབས་པའི་རྒྱ་མི་གིས་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ཏཱ་ལའི་གི་ཨ་ནི་སྐུ་ཚབ་སླེབས་ཀྱི་ཡོད་རེད། ཁྱེད་རང་ཚོས་བེད་ཨ་ནི་ཁོང་ཚོ་ལ་དོགས་ཞུ་ཡ་རེད། ཐུགས་ལུས་རྒྱག་བྱས་ན་འགྲིག་གི་མ་རེད། བྱས་ཙང་དེ་ལ་ད་ལྟ་འདི་འདི་འཕྲོས་ནས་བཀའ་འདྲི་ཞུ་ཡ་ཅིག་ལ་ཡ། ད་རྣམ་པ་ཚོས་ད་ལྟ་སྟག་ཕྲུག་གཞོན་ནུ་བཙུགས་ཡས་ཅིག་ཡོད་རེད་བ། རེད། སྟག་ཕྲུག་གཞོན་ནུ་དངོས་སུ་བཙུགས་ཡས་ཀྱི་བསམ་བློ་བཏང་ཡ་འདི་གྱིས་འདི་ད་ཅིག་གི་བོད་ཕྱི་ནང་གཉིས་ཕར་འགྲོ་འོང་འགོ་ཚུགས། ཨ་ནི་ད་སྐུ་ཚབ་ཚོགས་པ་དང་པོ་ཕ་གིར་བོད་ལ་ཡ་ཕེབས་པའི་དུས་ཚོད་དེ་འདྲའི་ཅིག་ལ་ཡ་ད་སྟག་ཕྲུག་གཞོན་ནུ་ཚོགས་པ་བཙུགས་ཡས་འདི་བསམ་བློ་ཡང་བསྐྱར་དུ་བཏང་འདུག་བ། རེད་རེད། འདི་འདྲའི་ཅིག་གི་དུས་ཚོད་འདི་གནད་འགག་ག་རེ་གཟིགས་སོང་། ད་འདི་གནད་འགག་དེ་གང་ཡིན་ཟེར་ན་རྒྱ་མིས་ད་ནི་ངས་ཞུས་ནང་བཞིན་རེད། རྒྱ་མིས་ད་ཁོ་རང་ཚོ་གདེང་ཚོད་ཞེ་པོ་ཅིག་བྱས་བྱས། ད་ཅིག་གི་སྐུ་ཚབ་ཚོ་ཕེབས་ན་ཧ་ལམ་མང་ཚོགས་ཀྱིས་རྡོ་རུབ་དེ་འདྲ་གཞུས་ཆུ་མ་རུབ་དེ་འདྲ་གཡུག་བྱེད་ཀྱི་རེད་བསམ་བསམ་རུབ་དེ་འདྲས་ཅིག་གི་གདེང་ཚོད་བྱས་ནས་ཁོང་ཚོས་དེ་འདྲ་ཁྱབ་བསྒྲགས་བྱས་བྱས་ཁོང་ཚོ་ཅིག་རི་རབ་སྤྲད་སྲིད་རེད། རྔན་པ་སྤྲད་ཀྱི་རེད། ལེན་རྒྱུ་ཡོད་མ་རེད། རྡོ་ཡ་གཞུས་ན་འགྲིག་གི་མ་རེད། ཕྱེ་མར་གཡུག་ན་འགྲིག་གི་མ་རེད། ང་ཚོ་ཀྲུང་དབྱང་གིས་དཔེ་ད་ཨ་ནི་ཁོང་ཚོ་ཡོང་ཆོག་པ་བྱས་པ་རེད། དགའ་བསུ་བྱེད་དགོས་མ་རེད་ལ། དེ་ཡང་ངོ་རྒོལ་བྱེད་རྒྱུ་ཡོད་མ་རེད། དེ་འདྲའི་རེ་བ་བཤད་དེ་རེད། དེ་བཤད་དགོས་རྒྱུ་མཚན་གང་ཡིན་ཟེར་ན། དེ་ངས་ད་དེབ་ནང་ལ་དེ་འཁོད་ཡོད། རྒྱ་མིས་1959འི་ལོ་ལ་བོད་ས་ཡོངས་བཙན་བཟུང་བྱས་པའི་རྗེས་ལ་ཡིན་ན། བོད་ལ་རྒྱ་མིས་ག་རེ་ལག་བསྟར་བྱས་པ་རེད་ཟེར་ན། དང་པོ་དེ་དམངས་གཙོའི་བཅོས་བསྒྱུར་ཟེར་བྱས་དེ་འདྲ་ཅིག་ལག་བསྟར་བྱས་ཡོད་རེད། དམངས་གཙོའི་བཅོས་བསྒྱུར་ཟེར་ཡ་དེ་ག་རེ་རེད་ཟེར་ན། སྐབས་དེ་དུས་ད་རྒྱ་མིས་བོད་ཀྱི་ད་ཅིག་གི་སྐུ་དྲག་རེད། དགོན་སྡེ་ཁག་རེད། ད་ག་ནང་བཞིན་མི་དྲག་རེད། ད་ག་ནང་ཞིང་པའི་ཁུལ་གྱི་ད་ཞིང་པ་ཕྱུག་པོ་ཕྱུག་བདག་རེད། དེ་འདྲས་ད་རྒྱ་མི་ལ་ངོ་རྒོལ་བྱེད་མཁན་མཐའ་དག་གི་ད་ཁང་པ་ཡོངས་རྫོགས་གཞུང་བཞེས་བཏང་བྱས། དེ་གའི་གཞུང་བཞེས་བཏང་ནས་ས་ཞིང་རེད། འབྲི་གཡག་རེད། ར་ལུག་རེད། ཐོན་སྐྱེད་ཀྱི་ཡོ་བྱད་རེད། ཚང་མ་ལ་མི་མང་བགོ་བཤའ་བརྒྱབ་རེད། འབྲོག་པ་ལ་ཡིན་འབྲོག་པའི་ད་ག་ངི་འབྲི་གཡག་ར་ལུག་བགོ་བཤའ་བརྒྱབ། ཞིང་པ་ལ་ཡིན་ན་ཞིང་པའི་གཅིག་གི་ད་དེ་སྐབས་དེ་དུས་བོད་གཞུང་གི་ས་ཁོངས་ཀྱི་ད་ཡང་གཞུང་གི་ཡང་རྫོང་ཁག་སོ་སོ་ས་ཆ་མང་པོ་ཞིག་ཡོད་རེད། དེ་དང་དེ་འདྲས་ཀྱི་ས་ཆ་དེ་ཚོ་གང་ག་ལ་ཞིང་པ་མི་སྒེར་སོ་སོ་ཨ་ནི་ཕར་བགོ་བཤའ་བརྒྱབ་བྱས་སྤྲད། སྤྲད་ནས་ད་ཐོན་སྐྱེད་ཡོ་བྱད་སྤྲད་ཀྱི་ཡོད་རེད། ཁང་པ་སྤྲད་ཀྱི་ཡོད་རེད། འོ་དེ་འདྲ་ཅིག་སྤྲད་པའི་སྐབས་དུས་མི་མང་ཚོ་དངོས་གནས་དྲང་གནས་འདི་དགའ་པོ་ཡོང་གི་རེད་པས་ཟེར་ན། ང་ཚོས་ད་དེའི་དངོས་གནས་བསམ་བློ་བཏང་ཐུབ་པ་ཞིག་དགའ་པོ་ཡོང་དུ་མ་ཡོང་རེད། མི་མང་དགའ་པོ་བྱུང་ནས་སྐབས་དེ་དུས་ད་སྐུ་དྲག་ཡིན་ནའི་རེད། གཉེར་ཕྱག་མཛོད་ཡིན་ནའི་རེད། ས་ཁུལ་ཞིང་པའི་ཁུལ་ལ་འཐབ་འཛིང་བཏང་ནས་མི་མང་རང་གིས་བསད་པ་ད་མང་པོ་ཅིག་བྱུང་ཡོད་རེད། འཐབ་འཛིང་བཏང་ནས། དེ་འདྲའི་གནས་ཚུལ་བྱུང་ནས་ད་དེ་ལ་བལྟས་ནས་ཨ་ནི་གུང་ཁྲན་ཏང་རྦད་དེ་ཨ་ནི་གཅིག་གི་མའོ་ཀྲུའུ་ཞི་བཀའ་དྲིན་ཆེན་པོ་ཡིན། མའོ་ཀྲུའུ་ཞི་ཕ་མ་ལས་ལྷག་པ་རེད་ཟེར། ཁོ་རང་ཚོས་མ་རེད་ལབ་ཀྱི་ཡོད། ག་འོག་ནས་ཡང་རེད་ལབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་དེའི་སྣང་བ་དེ་རྒྱ་མི་གུང་ཁྲན་གྱི་བསམ་བློའི་ནང་ལ་69འི་ལོ་འདྲ་བ་འཁོར་བྱས་དེ་འདྲ་ཅིག་བྱས་བསྡད་ཡོད་རེད། དེ་60་གྲངས་ལོ་དང་དེའི་སྐབས་ཀྱི་ད་བོད་མིའི་བསམ་བློའི་འཁྱེར་སྟངས་དེ་རྦད་དེ་ལོགས་ཀ་རེད། ལོགས་ཀ་རེད་ཟེར་དགོས་གང་ཡིན་ཟེར་ན། རྒྱ་མིས་དམངས་གཙོའི་བཅོས་བསྒྱུར་ཟེར་ལག་ལེན་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། བོད་དེ་བཙན་བཟུང་བྱས། བཙན་བཟུང་བྱས་ནས་ཐོབ་ཐང་རྩ་བ་ཡིན་ནས་མེད་པའི་ད་རང་བཙན་གྱི་རྒྱལ་ཁབ་ཅིག་59་བར་དུ་རང་བཙན་དུ་གནས་བསྡད་པའི་རྒྱལ་ཁབ་ཅིག་རེད། བོད་དེ་ཡིན་ན། བོད་དེ་ཡིན་ན་ད་བོད་ཀྱི་ཁྱོན་ཡོངས་ཀྱི་ཆོས་རྒྱལ་སྐབས་ཀྱི་ས་ཆ་ནང་བཞིན་ཅིག་59་གོང་བར་དུ་ཡོད་མ་རེད། དེ་ཡིན་ནས་བོད་གཞུང་ཟེར་དེ་59་བར་དུ་གནས་བསྡད་པ་ཞིག་རེད་མ་གཏོགས། རྩ་མེད་ཕྱིན་བསྡད་པའི་རྒྱུ་བྱུང་ཡོད་མ་རེད། 59་བར་དུ་དགའ་ལྡན་ཕོ་བྲང་གི་དབང་སྒྱུར་འོག་ལ་གནས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་ད་དེ་རྩ་མེད་བཟོས་བྱས་མི་མང་གུང་ཁྲན་ཏང་དགའ་པོ་ཞིག་བཟོ་དགོས་དུས། ད་ནི་ངས་ཞུས་པ་ནི་དེ་འདྲ་ཅིག་རྔན་པ་ཅིག་སྤྲད་པའི་སྐབས་དུ་དགའ་པོ་ཡོང་གི་ཡོད་རེད། དེ་ཡོང་བའི་སྐབས་དུས་རྒྱ་མི་གུང་ཁྲན་བོད་ལ་སླེབས་འགྲོ་རེད། སླེབས་པའི་སྐབས་དུས་ཡིན་ན་རྒྱ་མིས་ལས་ཀ་མང་པོ་བྱེད་དགོས་རེད། ཁོ་རང་ཚོ་སྲིད་དབང་གི་སྒྲོམ་གཞི་གང་ག་ལ་བཙུགས་དགོས་རེད། དེ་ཡིན་ཙང་དེ་མ་བྱས་མི་མང་མ་དགའ་བ་ཡིན་ན་གྱེན་ལངས་རང་བྱུང་བ་ཡིན་ན་དེ་ལམ་ལྷོང་ཡོང་གི་མ་རེད་བསམ་ནས་སྔོན་ལ་དམངས་གཙོའི་བཅོས་བསྒྱུར་ཟེར་ཏེ་མི་མང་ལ་རྔན་པ་སྟེར་མགོ་སྐོར་བཏང་ཡ། ད་དེ་ནས་རྒྱ་མིས་ག་རེ་བྱས་པ་རེད་ཟེར་ན། 60། བྱས་ཙང་ནི་ད་དེ་ལ་རྣམ་པ་ཚོས་ཀྱི་ད་ལྟ་མ་བཀའ་མོལ་གནང་སྟངས་བྱས་པ་ཡིན་ན། ད་སྐུ་ཚབ་ཚོ་ཕེབས་པའི་སྐབས་ལ་སྟག་ཕྲུག་གཞོན་ནུ་ཚོགས་པ་བཙུགས་ཡས་ཀྱི་དགོས་པ་རྒྱུ་མཚན་དང་རྣམ་པ་བསམ་བློ་བཏང་གཙོ་བོ་དེ་གང་ལྟར་ཅིག་མང་ཚོགས་ངོས་ནས་སྐུ་ཚབ་ཚོ་ལ་ཡ་ད་བོད་ནང་གི་གནས་སྟངས་དང་དེ་གའི་དེ་ངོ་སྤྲོད་བྱས་དང་ད་དེ་འདྲའི་གི་བསམ་བློ་ཞིག་བཏང་ནས་སྟག་ཕྲུག་གཞོན་ནུ་ཚོགས་པའི་གི་ལས་ཀ་རུ་ཅིག་ལས་འགུལ་སྤེལ་བ་ཡིན་ན་དེ། སྐབས་དེ་དུས་ངོ་བོ་ག་རེ་ཅིག་འཁོར་ནས་ད་དེ་ད་རེས་རྣམ་རྒྱལ་ལགས་ད་ངས་ཞུས་ནས་ཤེས་བྱས་ཙང་ ད་མི་མང་བསམ་བློ་ཡིན་ན་སྐབས་དེ་དུས་ལོགས་ཀ་བསྡད་པ་སྤྱི་ཚོགས་རིང་ལུགས་གསར་བརྗེ་ཡིན་ཟེར་བྱས་ནས་ཡང་དམངས་གཙོ་བཅོས་བསྒྱུར་སྒང་ལ་སྤྲད་བཞག་ཡོངས་རྫོགས་ཡར་བསྡུས་ནས་ད་མ་རྩའི་རིང་ལུགས་སྤེལ་འགྲིག་གི་མ་རེད། གཅིག་སྡུད་བྱས་བྱས་ད་དཔལ་འབྱོར་ཡོངས་རྫོགས་གཅིག་སྡུད་བྱེད་དགོས་རེད། མི་མང་སྐྱོ་པོ་ཞེ་པོ་ཞིག་ཆགས་ནས་བོད་ཡོངས་ཀྱི་མི་མང་སྐྱོ་པོ་ཞེ་པོ་ཆགས་དགོས་ད་ཨ་ནི་མི་མང་མང་པོ་ཅིག་བློ་ལོག་ན་གཞི་ནས་ད་རྒྱལ་བ་རིན་པོ་ཆེ་ད་བཀའ་དྲིན་ཆེན་པོ་ཡིན་པ། རྒྱལ་བ་རིན་པོ་ཆེ་ད་ག་དུས་ཞལ་མཇལ་ཡ་ཡོང་བསམ། བོད་མི་ད་སྔོན་མ་མེད་པ་ད་མ་རེད་དེ། ད་གྲོང་གསེབ་ཁུལ་དང་དེ་འདྲའི་ནང་མགོ་སྐོར་ཐེབས་བོད་མི་མང་པོ་ཅིག་གི་བསམ་བློའི་ནང་ད་དེ་ཆེན་པོ་ཞེ་པོ་ཆགས་བྱས་བསྡད་ཡོད་རེད། ད་རེད། ད་ཡིན་ནའི་རེ་ཟུང་རེ་ཟུང་གིས་ད་རྒྱ་མིས་བཤད་དགོས་རེད། ང་ཚོས་ལས་འགུལ་སྤེལ་རེ་དགོས་དུས་ཨ་ནི་བཀས་བཀོད་རྒྱུད་འཛིན་ཞིང་བྲན་བདག་པོའི་ལམ་ལུགས་རོ་ལངས་རྒྱག་མཁན་རེད་ཟེར་གྱི་ཡོད་རེད། བྱས་ཙང་ཁ་ཤས་ཀྱིས་བོད་མི་ཁ་ཤས་ད་ད་ལྟ་དེ་དུས་ང་79་ནས་སྲིད་བྱུས་གུ་ཡངས་བཏང་ཡིན་ཙང་ཨ་ནི་ཆོས་ལུགས་གཅིག་གི་ཆོས་དད་བྱེད་ཆོག་པ་རེད་པོ། ཨ་ནི་རང་དབང་ཕྲན་བུ་ཡོད་རེད། དཔལ་འབྱོར་གཅིག་གི་ཚོང་ལས་བྱེད་ཆོག་པ་དེ་འདྲ་བཟོས་ཙང་ཡང་ཁ་ཤས་ཁ་ཤས་ད་ཡང་དེ་ཚོ་སྡོད་བྱེད་ཀྱི་མི་འདུག་ད་ལྟ་སྐྱིད་པོ་རེད་བཤད་ཀྱི་མི་འདུག་ཟེར་མཁན་དེ་འདྲ་ཡོང་གི་ཡོད། དེ་ཡིན་ཙང་ཨ་ནི་སྐུ་ཚབ་ཚོ་ཕེབས་པའི་ག་དུས་ཡིན་ན་ད་སྤྱིར་བཏང་བོད་མི་མང་ཆེ་གི་བསམ་ཚུལ་དེ་གཅིག་གི་སྐུ་ཚབ་ཚོས་མཁྱེན་རྟོགས་ཡོང་བ་ཅིག་དང་། འཛམ་གླིང་ཡོངས་ཀྱི་བོད་མི་མང་གི་ད་གནས་སྟངས་དེ་ག་འདྲ་ཡིན་མིན་ངོ་སྤྲོད་བྱས་ཅིག་ད་སྐུ་ཚབ་ཚོའི་ངོས་ནས་ཆ་བཞག་པ་ཡིན་ན་ད་ང་ཚོས་ལས་འགུལ་དེ་འདྲ་ཅིག་དམར་པོའི་ཀྱང་འཇམ་ཐིང་ཐིང་བཞག་པ་ཡིན་ན་རྒྱ་མིས་སྐད་ཆ་ག་རེ་བཤད་རེད་ཟེར་ན། ཏཱ་ལའི་བླ་མའི་སྐུ་ཚབ་སླེབས་པ་རེད། བོད་ནང་ལ་མི་མང་ཚོ་ང་ཚོ་དགའ་གི་ཡོད་རེད། ང་ཚོ་ཁོང་ཚོ་ཨ་ནི་གུང་ཁྲན་ཏང་རྗེས་ལ་འགྲོ་གི་ཡོད་རེད་ཟེར་ཏེ་བཤད་རྒྱུ་ཡིན་པ་ཉག་གཅིག་རང་རེད། དེ་ཡིན་ཙང་དེ་མེད་པ་དེ་ང་ཚོས་ངོ་སྤྲོད་ཞུ་ཡ་ཆེད་དུ། ང་ཚོས་ལས་འགུལ་དེ་སྤེལ་བྱས། ད་ལས་འགུལ་དེ་སྤེལ་ནས་ངས་ཚོགས་པ་དེ་བཙུགས་བྱས། ཚོགས་པ་དེ་བཙུགས་ནས་དྲིལ་བསྒྲགས་ཀྱི་ད་ལས་འགུལ་མང་པོ་ཅིག་བྱེད་དགོས་པ་རེད། བྱས་ཙང་དེ་བྱས་ནས་གཅིག་གི་དྲིལ་བསྒྲགས་ལས་འགུལ་ནང་ལས་ང་ཚོའི་རྒྱལ་ཁབ་ཨ་ནི་གཅིག་ལོ་ངོ་སྟོང་ཕྲག་ནང་གི་ད་གང་ལྟར་རང་བཙན་གྱི་རྒྱལ་ཁབ་འདི་59འི་ལོ་ལ་ཨ་ནི་རྒྱ་མི་གུང་ཁྲན་གྱི་བཅིངས་འགྲོལ་གྱི་མིང་འཁྱེར་བྱས་བཙན་རྒྱལ་རིང་ལུགས་སྟོབས་ཤུགས་ཟེར་མེད་པར་བཙན་རྒྱལ་རིང་ལུགས་སྟོབས་ཤུགས་མཐར་སྐྲོད་བཏང་གི་ཡོད་ཟེར་བའི་མིང་འཁྱེར་ནས་ང་ཚོས་རྒྱལ་ཁབ་བཙན་བཟུང་བྱས་པ་རེད། དེ་བྱས་ནས་1960་ཐམ་པ་རེ་གཅིག་རེ་གཉིས་བར་བོད་ནང་ལ་ད་མུ་གེ་བྱུང་ནས་ལྟོགས་ཤི་ཞེ་པོ་ཅིག་ཐེབས་རེད། དེ་མུ་གེ་སྐད་མ་རེད། མིས་བཟོས་ཉོ་རེད། རྒྱ་ནག་ལ་མུ་གེ་བྱུང་ནས། རྒྱ་ནག་ལ་མུ་གེ་ཞེ་པོ་ཅིག་བྱུང་ད་མུ་གེ་དེ་གའི་དེ་མའོ་ཙེ་ཏུང་བཟོས་ཉོ་རེད། དེ་ཡིན་ད་དེ་མུ་གེ་དེ་སྐྱོབ་ཡས་ཆེད་དུ་བོད་ཀྱི་རི་དྭགས་ཁྲི་སྟོང་མང་པོ་བསད། འདི་ག་མར་དབོར་ཡ་བོད་ཀྱི་ད་གཅིག་གི་འབྲུ་རིགས་གཅིག་གི་གྲོ་རེད། དེ་འདྲའི་མང་པོ་ཞེ་པོ་ཅིག་མར་དབོར་ནས་བོད་ནང་གི་བཙོན་ཁང་ནང་བཙོན་པ་ཧ་ལམ་50%་ཙམ་ལྟོགས་ཤི་ཐེབས་ཡོད། མང་ཚོགས་ནང་ལ་ལྟོགས་ཤི་ཐེབས་མཁན་མང་པོ་ཅིག་ཡོད། སྟོད་གྲོད་པ་རྒྱགས་ཀྱི་ཡོད་མ་རེད། གོས་ལུས་དྲོ་གི་ཡོད་མ་རེད། བྱས་ཙང་དེ་འདྲའི་གནས་ཚུལ་ད་ཁ་ཁ་བསྡད་པ་ཡིན་ན་རྒྱ་མི་ད་ག་རང་ད་ང་ཚོས་བདེ་སྐྱིད་སྤྲད་ཡོད། མི་མང་པའི་འདོད་བློ་ཁེངས་བསྡད་པ་ཟེར་གྱི་ཡིན་པ་གཏན་འཁེལ་ཡིན་པ་ཡིན་ཙང་ལས་འགུལ་དེ་འདྲ་ཅིག་སྤེལ་ནས་ང་ཚོས་དྲིལ་བསྒྲགས་བྱས་ནས་མང་ཚོགས་ཚོ་ལ་ཡིན་ནའི་གཉིད་སད་དགོས་ཀྱི་རེད། ང་ཚོའི་དགྲ་དེ་རྒྱ་མི་གུང་ཁྲན་ཏང་རེད་མ་གཏོགས་གྲལ་རིམ་འཐབ་རྩོད་ཟེར་མ་རེད། གྲལ་རིམ་འཐབ་རྩོད་ཁོ་རང་ཚོས་རྒྱ་མི་གུང་ཁྲན་ཏང་གི་བཙན་འཛུལ་གྱི་ངོ་བོ་དེ་འགེབས་སྲུང་བྱེད་ཡ་ཆེད་དུ་གྲལ་རིམ་དབྱེ་འབྱེད་བཤད་ན་ཨ་ནི་བོད་ནང་གི་འགལ་བ་དེ་ཨ་ནི་མི་མང་དང་ཨ་ནི་སྡེ་པ་གཞུང་གི་བར་དུ་གི་ཨ་ནི་འགལ་ཟླ་རེ་ཅིག་ཡིན་པའི་བཟོ་བཟོས་བྱས་དེ་བཟོ་དགོས་ཡ་རྒྱུ་མཚན་ཁོ་ཚོའི་ད་གདུག་རྩུབ་ཅན་གྱི་བཙན་འཛུལ་གྱི་ངོ་བོ་དེ་དམར་རྗེན་ཐོན་ཡོང་བསམ་ནས་དེ་ལ་བརྟེན་ནས་མི་མང་མགོ་སྐོར་བཏང་རྒྱུ་ཡིན་པ་དེ་ཨ་ནི་ང་ཚོས་དྲིལ་བསྒྲགས་ཐོག་ནས་དེ་གསལ་སྟོན་བྱེད་ཡ། མི་མང་གོ་རྟོགས་སད་དེ་ང་ཚོས་གསལ་པོ་ལབ་ནས་ང་ཚོས་ལབ་ནས་ད་རང་བཙན་རྩོད་ལེན་བྱེད་དགོས་རེད། བོད་རྒྱལ་བ་རིན་པོ་ཆེ་དབུ་ཁྲིད་བ་ལ་བྱས་ཙང་ང་ཚོས་འདི་བྱེད་དགོས་ཡ་གི་དམིགས་ཡུལ་དེ་དེ་འདྲ་རེད་ཅེས་ང་ཚོས། བྱས་ཙང་བདེ་ཆེན་ལགས་ཀྱིས་ད་ལྟ་ད་སྐབས་དེའི་ལྟ་གྲུབ་གཞོན་ནུ་བཙུགས་ཡས་ཀྱི་དམིགས་ཡུལ་དགོས་པ་རྒྱུ་མཚན་དང་ཨ་ནི་རྩ་དོན་དང་དེ་གས་དེ་ཡིག་ཐོག་ལ་མར་ཟིན་བྲིས་གནང་འདུག་བ། ཟིན་བྲིས་གནང་ཨ་ནི་ད་ནང་བཞིན་དེ་གས་དེ་གང་ག་སྦྱར་ཡིག་སྦྱར་ཡས་ལ་སོགས་པ་དེ་འདྲས་ཀྱི་གྲ་སྒྲིག་གནང་ཤག་དེ་གས་གནང་ས་གང་ག་མང་ཆེ་ཡང་ན་བཙོན་ཁང་དང་ཡང་མིན་ན་ཅིག་ག་ཚོད་རེད། ལས་བཟོ་རུ་ཁག་ནང་རེད་བ་ལ། དེ་འདྲས་ལ་གནང་འདུག་བ། དེ་ཚོ་གནང་དུས་ག་འདྲས་གནང་བ་ད་ཕ་གི་དམ་དྲག་ཞེ་པོ་ཅིག་ཡོད་རེད་བ། དམ་དྲག་དེ་འདྲས་ཅིག་ཡོད་རེད། འདི་ག་འདྲས་གནང་ཡས་ཀྱི་བློ་ཁོག་ག་འདྲས་སྐྱེས་སོང་། ད་དེ་དུས་དེ་རིང་ཕྱི་ནས་གང་ཡིན་ཟེར་ན་ཨ་ནི་ཏེང་ཞའོ་ཕིང་གིས་མི་ཞིག་ངན་རེ་ཤོག་ཁག་རྩ་མེད་བཏང་ནས་དེ་ནས་ད་བཙན་བྱོལ་གཞུང་སྐུ་ཚབ་ཚོ་ཆུ་ནང་ནས་ད་བོད་ལ་རྒྱ་ནག་རྒྱལ་ཡོངས་ལ་ཁོས་གུ་ཡངས་ཞེ་པོ་བཏང་རེད། བོད་ལ་གུ་ཡངས་ཞེ་པོ་བཏང་ནས་ད་བཙོན་ཁང་ནང་ལ་ཡོད་པའི་བོད་གཞུང་གི་དེ་སྔའི་གཞུང་ཞབས་རྙིང་པ་ཚོ་རེད་ཡིན་ན་རེད། དེ་ནས་བཙོན་ཁང་ད་གྲྭ་བཞི་རེད། ང་ཚོ་གསང་ཡིབ་བཙོན་ཁང་ནང་ལ་ཡིན་ན་དེ་སྔ་རྒྱ་ལོ་དོན་གྲུབ་ལགས་ཀྱིས་ད་ཅིག་གི་ཨ་མི་རི་ཀའི་གསང་བའི་ལས་ཁུངས་འབྲེལ་བ་གནང་ནས་སྦྱོང་བརྡར་སྤྲད་པའི་གསང་ཉུལ་རེད་ཟེར་མཁན་ད་དེ་དུས་མི་10་ཙམ་ཅིག་ལྷག་ཤག་དེ་གས་བྱས་ནས་ཚང་མ་གློད་གྲོལ་བཏང་རེད། གློད་གྲོལ་བཏང་ནས་ད་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་བཏང་། གློད་གྲོལ་བཏང་ནས་ད་བཙོན་ཁང་ནང་ཡི་གེ་ང་ཚོ་ལས་མི་རུ་ཁག་རེད། ལས་མི་རུ་ཁག་དེ་གས་དེ་ཚང་མ་ལ་བཟོ་པ་ལ་བསྒྱུར་རེ་ཡིན། རྒྱལ་ཁབ་བཟོ་པ་ཡིན་ཟེར་འདུག་བཞག་ནས་གུ་ཡངས་ཞེ་པོ་ཅིག་ཆགས་ཅིག་བསྡད་བསྡད་རེད། གུ་ཡངས་དེ་འདྲ་བཞག་པ་ཡིན་ཙང་ད་ཡི་གེ་དེ་གས་དེ་དང་པོའི་ཡི་གེ་དེ་ ད་ངས་སྐུ་ཚབ་ཚོ་མ་ཕེབས་གོང་ནས་ང་རང་གཅིག་པོ་བྱས་ཏེ་ང་རང་ངའི་ཉལ་ཁང་ནང་ང་དང་བསྟན་པ་ལགས་ང་གཉིས་མ་ཞིག་ཡོད་མ་རེད། བསྟན་པ་ལགས་ང་གཉིས་དང་པོ་ནས་བློ་རབ་ཅིག་བསྟུན་བྱས། དང་པོ་ཚོགས་པ་ཚོགས་དུས་ངས་བསྟན་པ་ལགས་ལ་སྐད་ཆ་བཤད་མེད། ཡི་གེ་དེ་དུས་ཡི་གེ་དེ་ང་རང་རང་གིས་གཏན་འཁེལ་བྱས་ཏེ་སྐུ་མདུན་ལ་སྙན་ཞུ་ཕུལ་ཡས་ཅིག་བྲིས་བྱས། ད་དེ་ད་ངོ་མེད་འགྲོ་བསམ་བསམ་རེད། དེ་བྲིས་བྱས་བསྡད་དེ་དེ་བས་བསྟན་པ་ལགས་ཁྱེད་རང་ག་རེ་བྲིས་གནང་ཡོད། ད་བར་དགོང་དག་ལ་ཅིག་བྲིས་གནང་གི་འདུག་ཟེར་ཁོ་རང་འདུག་གསུངས་འདུག་དེ་ཡིན་ཙང་བསྟན་པ་ལགས་ང་གཉིས་ནམ་རྒྱུན་ནང་བློ་མཐུན། ཁོ་རང་མི་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ངས་ད་དེ་འདྲ་ཞིག་བྲིས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ཕུལ་ཡས་ཀྱི། ད་འདི་ང་ཚོས་མ་ཕུལ་བ་ཡིན་ན་རྒྱ་མིས་ད་སྐྱག་རྫུན་རྐྱང་རྐྱང་བཤད་ཀྱི་སྐུ་ཚབ་ཚོ་ཕེབས་དུས་དབུ་སྐོར་ཞུ་ཡ་རེད། ཕྱི་རྒྱལ་ལ་མགོ་སྐོར་བཏང་ཡ་དེ་འདྲ་བྱེད་ཀྱི་རེད། བོད་མི་མང་བསམ་ཚུལ་དང་ང་ཚོས་ཕྱིར་སྟོན་དགོས་ཀྱི་འདུག་འདི་ཕུལ་ཡ་ཡིན་ཟེར། འདི་ཡག་པོ་ཞེ་དྲག་འདུག་ད་ང་ནི་དེ་འདྲ་ཡི་གེ་ཡག་པོ་སྐྱེལ་ཡོད་མ་རེད། ཁྱེད་རང་ཨ་ནི་ཡི་གེ་ཡག་པོ་ཡོད་དང་ཁྱེད་རང་གིས་བྲིས་ན་ནི་ངས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། འདི་ཡག་པོ་ཞེ་དྲག་འདུག་ངས་ཞོགས་འདིར་ག་རེ་ཞབས་ཕྱི་ག་རེ་ཞུ་ནས་ཞུ་གི་ཡིན་གསུངས། ད་བྱས་ན་ཡག་པོ་ཞེ་དྲག་འདུག་ཟེར། ངས་འདི་བྲིས་ཀྱང་ང་རའི་ཉལ་ཁང་ནང་བྲིས་ནས་ང་གཉིས་འདུག་ཞུས་ནས། སྐུ་ངོ་བློ་བཟང་དར་རྒྱས་ལགས་བཅས་བྱས་སྐུ་ངོ་བློ་བཟང་དར་རྒྱས་ལགས་ཕུལ་རྗེས་སྐུ་མདུན་སྙན་ཞུ་ཕུལ་ཡས། སྐུ་ངོ་བློ་བཟང་དར་རྒྱས་ལགས་ད་ལྟ་ཁོང་ཚོ་སྐུ་ཚབ་ནང་ལ་ཡ། སྐུ་ཚབ་དང་པོའི་ནང་ཡིན། དང་པོའི་ནང་ལ་ཡ་ལྷ་སར་ཕེབས་པའི་སྐབས་ལ་ཡ་དེ་དུས་ཨ་ནི་ཕུལ་རེད། དེ་དུས་ཕུལ་རིང་། ཨ་ལེ། འདི་ཕུལ་ས་དེ་ཨ་ནི་ད་སྐུ་ཚབ་ཚོ་ཕེབས་དུས་སྐབས་ལ་དམ་དྲག་ཞེ་པོ་ཅིག་ཡོད་རེད་པ། རེད། ཨ་ནི་འདི་ཡི་གེ་འདི་ཕུལ་ག་ག་བ་ལ་ཡ་ས་ཆ་ག་བ་ཅིག་ལ་གྲ་སྒྲིག་གནང་ཐུབ་སོང་། ཕུལ་ས་དེ་འདི་ཅག་དང་པོ་བསྟན་པ་ལགས་ངས་བྲིས་ཚར་ནས་བསྟན་པ་ལགས་ང་གཉིས་སྐད་བཤད་པའི་གི་དུས་ད་སྐུ་ཚབ་ཚོ་ད་ལྷ་སར་ཕེབས་པའི་གི་དུས། དེ་དུས་79འི་ཟླ་བ་དགུ་པ་ཙམ་ཅིག་ཡིན་པ་ཡིན། དེ་བྱས་ནས་ལྷ་སར་ཕེབས་པའི་ཉི་མ་གཉིས་པ་དེར་རྩེ་ཕོ་བྲང་ལ་ཡི་གེ་གནས་གཟིགས་ཕུལ་བ་རེད་ཅེས་དེ་འདྲ་ཟེར་འདུག་དེ་ཡིན་ཙང་ད་ང་ཚོས་བསྟན་པ་ལགས་ང་གཉིས་ཀྱིས་ད་བོད་པ་ཞེ་པོ་ཅིག་ཡི་གེ་འགྲོ་གི་རེད། ད་པེ་ཅིན་ནས་ཡར་ཕེབས་བོད་ཀྱི་ད་ཁབ་ད་ཨ་མདོ་ཁུལ་ཕེབས་བོད་པ་ཞེ་པོ་ཅིག་སྣེ་ལེན་བྱེད་ཀྱི་ཟེར་ང་ཚོ་གོ་ཡོང་བ་རེད། ད་ཡིན་ཙང་ལྷ་ས་ལ་ད་ག་རང་ཡོང་གི་རེད། ང་ཚོ་མིའི་དཀྱིལ་ལ་ཕྱིན་ཀྱང་སྐུ་ཚབ་སུ་ཡིན་ནའི་ཅིག་གི་དབུ་འཕང་ནང་ལ་ས་དང་ག་དང་བླུགས་འདུག་ཟེར་ང་གཉིས་སྐད་ཆ་འདི་བཤད་བྱས་ཡི་གེ་བྲིས་ནས་ཉིན་གུང་གཅིག་ལ་ད་ལྷ་ས་དེ་རྩེ་ཕོ་བྲང་ཕེབས་ཤག་ཟེར་གི་ཨ་ནི་ང་གཉིས་ཉིན་གུང་གཅིག་རྐང་གར་ཞོན་བྱས་མར་ཡོང་བ་ཡོང་བྱས་ད་བསྟན་པ་ལགས་ཁོ་རང་ཡི་གེ་ཨ་མདའ་ལྕགས་རྡུང་མཁན་གྱི་ད་ལག་རྩལ་གྱི་དགེ་རྒན་རེད། ཁོ་རང་ལྕགས་རྡུང་མཁན་མཁས་པ་ཞེ་པོ་རེད། ཁོ་རང་འདི་གི་སྔོན་མ་རྒྱ་མིའི་ཏུང་པེ་ནས་ཡོང་བསྡད་པའི་དགེ་རྒན་ཆེན་མོ་དེ་འདྲས་ཀྱི་བསླབས་ནས་ས་བཀྲ་ས་ལ་བཀོད་ཡ་མཁས་པ་བྱས་དེ་འདྲས་དགེ་རྒན། ང་ཡིན་ན་དེ་ང་ད་མོ་ཊའི་རླངས་འཁོར་བཟོ་བཅོས་ཀྱི་ཚ་ལའི་ཀྱི་ད་དགེ་རྒན་བཟོ་བཅོས་ཏག་ཙུག་ཙུག་རང་ཟེར་བྱས་དེ་འདྲས་རེད། དེ་ཡིན་ད་ང་གཉིས་གཉིས་ད་ཕྲན་བུ་རབ་ཅིག་གཏོང་ཆ་འདྲ་ཡོད་པ་ཡིན། ད་བསྟན་པ་ལགས་ཀྱིས་ཁོ་རང་རོགས་པ་མངགས་བྱས་ག་པར་ཕྱིན་སོང་ཟེར་དུས་སྨན་ཁང་ཕྱིན་སོང་ལབ་རོགས་བྱེད་ཨ། ངས་ཀྱི་ངའི་རོགས་པ་ཚོ་ང་སྨན་ཁང་ཅིག་འགྲོ་ཡི་འགྲོ་བ་འགོ་ཁྲིད་རྩད་གཅོད་བྱས་ན་སྨན་ཁང་ཕྱིན་སོང་ལབ་ཨ་ཟེར། དེ་དུས་ད་མགོ་ཡག་མོ་རུ་ཆགས་ཏེ་དེ་ང་གཉིས་འདུག་ས་དུ་མ་ཡོང་ནས་ལམ་ཁ་ལ་ཡོང་གི་དུས་བསྟན་པ་ལགས་ཀྱིས་ད་དེ་འདྲ་མ་རེད་ཨ་ལི་ཉག་ལ་ཡག་ཤག་ལ་འགྲོ་འདུག་གསུངས། ཁོ་རང་ཤག་ཤག་ད་འདི་ཁོ་རང་ཤག་ལ། ཁོ་རང་ཤག་ལ། ཨ་ནི་ལྷ་སའི་ཨ་མདོ་ལྗང་ཏ་རེ་ན་ཡོད་རེད། ལྷ་ས་ནང་ཁོ་རང་དེ་བསྟན་པ་ལགས་ཁོ་རང་ད་ཞང་ལགས་ཆེན་མོ་ཞིག་མཉམ་པོ་ཡོད་མ་རེད། ཞང་ལགས་ཞུ་ཞང་ལགས་ཡག་པོ་ཞེ་པོ་ཅིག་སྔོན་མ་ཨ་ནི་འབྲས་སྤུངས་ཀྱི་འབྲུག་པ་མཁན་པོ་ཨ་ནི་སོག་པོ་མཁན་པོ་དེའི་ཕྱག་མཛོད་རེད་ཤག་ཞང་ལགས་ད་འདི་རེད། ད་ནི་ངས་ཕར་བཅར་ཡིན། ཕར་བཅར་ནི་ཞང་ལགས་ཀྱིས་དེ་དུས་ཕར་བཅར་ནི་དེ་གསུངས། ད་འོ་དེ་རིང་སྐུ་ཚབ་ནང་ལ་མཆོད་རྫས་འདུག་ཟེར། མཆོད་རྫས་ཡོད་ཡིན་ན་མཆོད་རྫས་ཀྱི་ཨ་ནི་པཱ་ལགས་དེ་ཕ་ཚབ་དེ་ཀུ་ཤུ་སྡོང་པོ་ནང་བཞུགས་ཡོད་རེད། ད་དེ་ཀུ་ཤུ་སྡོང་པོ་བསྟན་པ་ལགས་ཁོ་རང་ཤག་གི་རྒྱབ་ལོགས་དེ་རེད། ད་དེ་བྱས་ན་ཨ་ལི་ཉག་ལ་རྩེ་ལ་མ་འགྲོ། བསྟན་པ་ཕ་གིར་བཏང་དགོས་གསུངས། ཞང་ལགས་ཕ་གིར་ཞང་ལགས་ཅི་བྱས་ན་པཱ་ལགས་ཚང་ཕེབས་ཡོད་ཀྱི་རེད། ཅི་བྱས་དགའ་སྡུག་རྒྱབ་སྲིད་ཀྱི་རེད། འདི་ཡག་པོ་ཞེ་པོ་ཅིག་འདུག་ང་དེ་སྡོད་གསུངས། ངས་ཞང་ལགས་སྐུ་མདུན་ཅི་བྱས་བྱས་བསྡད་བྱས་སྒུག་བསྡད་ནས་བསྟན་པ་ལགས་ཕ་གིར་ཐད། བསྟན་པ་ལགས་ཕ་གིར་ཐད་ཆུ་ཚོད་1་སོང་ནས་བསྟན་པ་ལགས་ཡར་ཕེབས་ཡོང་འདུག་སྒོ་ར་ནང་ལ་མི་གཅིག་མི་འདུག་ལྟ་ཡ། དེ་ག་ནི་གཅིག་དགུང་ལོ་གཞོན་གཞོན་གཅིག་གིས་ཨ་ནི་ན་བཟའ་མཆོད་བསྡད་ཀྱི་འདུག་ད་དེ་གཅིག་ཡིན་པ་རེད་བསམ་ཡར་ཕེབས་སོང་། ཡ་སྐུ་མགྲོན་ནང་གཅིག་ངོ་སྤྲོད་གནང་བྱས་ནི་བློ་བཟང་དར་རྒྱས་ལགས་རེད་ཤག་བློ་བཟང་དར་རྒྱས་ལགས་བསྟན་པ་ལགས་དང་ཞང་ལགས་ཀྱིས་སྔ་མ་བོད་མ་ཤོར་གོང་ནས་ངོ་མཁྱེན་གྱི་འདུག་གང་ཡིན་ཟེར་ན་བསྟན་པ་ལགས་འཁྲུངས་ས་འཕན་པོ་རེད། ཨ་ལེ། དེ་དང་བློ་བཟང་དར་རྒྱས་ལགས་འཕན་པོ་ནས་རེད་རུང་། ཨ་ལེ། དེ་དང་59གོང་ལ་བློ་བཟང་དར་རྒྱས་ལགས་ལ་ཕྱག་མཛོད་མཆོད་རྫས་མཆོད་རྫས་གསུངས་འདུག་བྱས་ཙང་མཆོད་རྫས་ཇེ་ཐུག་འཐུང་གིན་འདུག་བྱས་ཙང་ནི་འདུག་ཟེར་ན་ཕེབས་ན་ལ་བ་འདུག་འདུག་ཟེར་ཏེ་ཨ་ནི་ངས་བྲིས་པའི་སྙན་ཞུ་དེ་འདུག་ཕུལ་གྱི་དེ་ཨ་ནི་མ་ཡིག་དེ་ཕུལ་ནས་དེ་ཀོ་པི་ཅིག་ཉར་བསྡད་པ་ཡིན། ཉར་བསྡད་ནས། སྙན་ཞུ་འདི་ད་ལྟ་ལྟ་གྲུབ་གཞོན་ནུའི་གི་ད་ལྟ་ད་ག་རེ་ཟེར་དགོས་རེད། ལས་དོན་བྱེད་ཕྱོགས་དང་དམིགས་ཡུལ་དང་འདི་རེད་པས། ཡང་དེ་མིན་པ་སྐྱབས་མགོན་རིན་པོ་ཆེ་མཚན་ཐོག་རང་ལ་སྙན་ཞུ་གཞན་དག་ཅིག་ཡོད་རེད། ཨོ། སྙན་ཞུ་གཞན་དག་ཅིག་ཡོད། འདི་ད་སྦྱར་ཡས་དེ་རེད། ཞུ་ག་སྦྱར་བ་རེད། སྙན་ཞུ་དེའི་ནང་དུ་ད་བོད་ནང་གནས་སྟངས་ག་རེ་ཡིན་མིན་དང་ང་ཚོས་ཏུ་ཚོགས་པ་བཙུགས་དགོས་ཡག་དམིགས་ཡུལ་ག་རེ་ཡིན་མིན་དེ་གས་བྱས་ཏེ་ཏུ་ཕུལ་ཡོད། དེ་ཞུ་གོ་ང་ཚོས་ཡིན་དེ་བློ་བཟང་དར་རྒྱས་ལགས་ཕུལ་བ་དང་སྦྲགས་ནས་བསྟན་པ་ལགས་ང་གཉིས་དེ་སྔོན་ནས་སྐད་བཤད་ཡོད། ང་གཉིས་ད་དེ་སྦྱར་འདུག་ཡི་གེ་ཆེན་མོ་བཟོས་བྱས། ཅེས་ཀྱི་མཇལ་རྒྱུ་ཅན་བློ་བཟང་དར་རྒྱས་ལགས་ལ་སྐབས་དེ་དུས་ངས་སང་ལ་ཞུས་ཀྱི་འདི་མཇལ་གི་ཡིན། ཉི་མ་གཉིས་གསུམ་ནས་འདི་ཐུགས་སྣང་གནང་རོགས་གནང་ཞུས་ཀྱི། བློ་བཟང་དར་རྒྱས་ད་ཉེན་ཁ་ཞེ་པོ་ཅིག་གཟབ་གཟབ་གནང་མ་ཤེས་གསུངས། ད་ང་ཚོས་གཟབ་གཟབ་བྱེད་ཀྱི་ཡིན། བྱེད་དང་མ་བྱེད་རེད། གཟབ་གཟབ་ལས་ཀ་ཡིན་ན་ཅིག་རྒྱུན་རིང་པོ་ཡོང་གི་རེད། ཨ་ནི་མི་གཟབ་གཟབ་བྱས་ནས་མ་འགྲིག་ན་ད་བློས་བཏང་རང་ཡིན། ང་ཚོ་བཙོན་ཁང་ཚུད་ཀྱི་རེད། ས་གོ་ན་ཡང་བསྐྱར་ཚུད་ཀྱི་ཡིན་པ་གཏན་འཁེལ་རེད། འདི་ཐུགས་ ཐུགས་སྣང་གནང་རོགས་གནང་ཞེས་ཞུས། ཨ་ནི་གཟབ་གཟབ་བྱས་སོང་ར། དེ་ནས་འོ་ཉིན་གཉིས་གསུམ་གྱི་ནང་ང་ཚོ་དེ་བསྟན་པ་ལགས་དང་ངེད་གཉིས་ཡིན། གཉིས་ཀྱིས་བྱས་ནས། ཨ་ནི་རྣམ་པ་ཚོ་དེ་རྗེས་ལ་ཡ་བློ་བཟང་དར་རྒྱས་ལགས་མཇལ་ཚར་བའི་རྗེས་ལ་ཡ་ཨ་ནི་ཡིག་ཆ་དེ་གས་དེ་སྦྱར་ཡིག་དེ་གས་བཟོས་ནས་ཕར་ལྷ་ས་ནང་སྦྱར་ཡིག་སྦྱར་བ་རེད། རེད། སྦྱར་བ་རེད། འདི་ཡི་གེ་ཤོག་གུ་ཆེན་པོ་དཔེ་ཙམ་ཅིག་བཞི་ཡིན། དེ་འདྲ་བྱས་ན་ལ་ད་དེ་ཡི་གེ་འབྲི་ས་དེ་ཡང་ག་རེ་བྱས་པ་ཟེར་བསམ་བློ་བཏང་གི་འདུག་ད་གཞན་དག་འགྲོ་ས་ཅི་ཡང་མི་འདུག་ད་ཐག་རིང་ཞེ་དྲག་ཕྱིན་ན་ང་ཚོ་རྟག་པར་མེད་པ་བསྡད་ན་གོ་སྒྲིག་རྩད་གཅོད་ར་བྱས་ན་ཨ་ནི་གནས་ཚུལ་ཡང་སྡུག་ཅག་ཆགས་ཡ་གི་དོགས་པ་ཆགས་ཡ་གི་གཞི་རུ་ཆགས་ཡོད། ད་མ་རེད། ད་ཉལ་ཁང་ཁོ་རའི་ནང་བྲིས་འདུག་ངས་ཉལ་ཁང་ནང་བྱས། ཉལ་ཁང་གི་སྒེའུ་ཁུང་ཚང་མ་ལ་ཀམ་པ་ལི་བཀག་བྱས། སྐར་ཆ་བཅད་མེད་པ་བཟོས་བྱས་མཚན་ནག་གུང་མཚན་ནག་གུང་ཁོ་ར་ད་ག་བྲིས། བྲིས་ཚར་ད་ག་ཨ་ནི་ཤོག་གུ་དེ་འཁྱེར་བྱས་མཚན་ནག་བྲིས་ཚར་ད་ག་ཨ་ཤོག་གུ་དེ་འཁྱེར་བྱས་མཚན་ནག་གུང་ཆུ་ཚོད་2་པ་དེ་ལ་མར་ལྷ་ས་ནང་ཡོང་བྱས་སྨན་རྩིས་ཁང་གི་གྱང་བྲིས་ན་ང་ཚོས་དེ་ཤོག་ལྷེ་བཞི་བཅད་རེད། དེ་སྦྱར་བྱས་དེ་ཡིན། དེ་མ་ཡིག་དེ་རྒྱལ་བ་རིན་པོ་ཆེ་གི་ཕྱག་ལ་ཡོད་རེད། ཤོག་གུ་ང་རྒྱ་གར་བཅར་ར་གི་སྐུ་མདུན་གྱི་ཨ་ནི་བློ་བཟང་དར་རྒྱས་ལགས་འདུག་སེ་ཕུལ་ཞུ་བཀའ་གནང་འདུག་བྱས་ཙང་ཨ་ནི་སྦྱར་ཡིག་སྦྱར་ཚར་བའི་རྗེས་ལ་ཡང་སང་ཉིན་གནངས་ཉིན་ཡང་རྣམ་པ་ཚོ་ལ་ཡང་དཀའ་ངལ་འཕྲད་པ་དེ་འདྲས་དང་གནས་ཚུལ་ཤེས་པ་དེ་གས་བྱུང་སྟེ། འོ་རྒྱུན་བྱུང་མི་འདུག་དོགས་པ་བྱས་མི་འདུག་ང་ཚོ་ལ་ད་ཡིན་ན་ཁོ་རང་ཚོས་ད་དེ་སུས་སྦྱར་ཡིན་མིན་གཅིག་ལྷ་སའི་ནང་ལ་ཡི་གེ་ཡིག་རྒྱུགས་ཡི་གེ་བཟོ་གྲྭ་བྲིས་བཅུག་དེ་འདྲ་ད་མང་པོ་བྱས་འདུག་དེ་ང་ཚོ་ལ་དོགས་པ་རྒྱུན་བྱུང་མི་འདུག་དེ་ཕ་གིར་ལྷ་སའི་ནང་ཞོགས་ཀས་ཆུ་ཚོད་11་ཙམ་པ་བསྡད་ས། དེ་ནས་འོ་ཨ་ནི་སྤྱི་བདེ་མི་སྣ་ཡོང་བྱས་དེ་ཆ་ཚང་མ་རེད་ཅེས་བྱས་པས་སྦྱག་མ་སྐོར་འཁྱེར་བྱས་ལྷེབ་ལྷེབ་སྐོར་བཀོག་བྱས་འཁྱེར་ཕྱིན་ས། དེ་ནས་དེ་བཞིན་ལ་ད་ཅིག་རྣམ་པ་ཚོ་སྟག་ཕྲུག་གཞོན་ནུ་ཚོགས་པ་ཟེར་དུས་རྩ་ནས་མི་བོད་རྒྱལ་ཡོངས་ཀྱི་ཚོགས་པ་ཅིག་རེད། ཅིག་བྱས་ན་ཅིག་ལྷ་ས་གཅིག་པོ་མ་ཡིན་པ་ས་ཁུལ་གཞན་དག་ལས་ད་རྣམ་པ་ཚོའི་གི་ཡན་ལག་དང་ཚོགས་མི་དེ་འདྲས་བྱུང་ཡོད་ཀྱི་རེད་པ། འོ་དེ་རེད། ད་དེ་ང་ཚོས་ད་དེ་དེ་ནང་ལ་ཡོད་ཁ་ཅིག་ད་དེ་ནང་མཚན་འཁོད་ཡོད། ཁ་ཅིག་ད་འཁོད་པའི་གང་ཡིན་ཟེར་ན་མང་ཆེ་དེ་ཕ་གི་ད་ཁ་ཅིག་བཞུགས་ཡོད་ཀྱི་མ་རེད། ཁ་ཅིག་བཞུགས་ཡོད་ཀྱི་རེད། དེ་ཡིན་ད་མཚན་གང་ལོག་འཁོད་པ་ཡིན་ད་དེ་ཨ་ནི་ཕ་གི་ཡིན་ན་རྒྱ་མིས་ད་སུན་གཙེར་བཟོ་ཡ་དེ་ཡོང་གི་ཡོད་རེད། དེ་ཡིན་ད་ང་ཚོས་ད་ཅིག་གི་སྔོན་ལ་ཆབ་མདོ་རེད། ད་ག་ནང་བཞིན་ནག་ཆུ་རེད། ལྷོ་ཁ་གཞིས་ཀ་རྩེ་དེ་འདྲས་ཀྱི་དམིགས་རྟེན་རེ་བྱས་བྱས་འདི་བྱས་བྱས་འདུག་ཡོད། འདི་ནང་ལ་ཡིན་ན་དཔེར་ན་ཨ་ནི་སོག་ཞབས་དྲུང་། སོག་ཞབས་དྲུང་ཡིན་ན་ད་ནག་ཆུ་ཁུལ་ལ་མིན་སོག་ལྟེ་གནས་དགོན་གྱི་ད་ཞབས་དྲུང་བླ་མ་ བླ་མ་རྩ་ཆེན་པོ་རེད་པ། བླ་མ་གཙོ་བོ་དེ་རེད། ཁོ་རང་ཡིན་ཙང་ཞབས་དྲུང་ངས་ད་ཞུས་བྱས་ང་ཚོ་ཚོགས་པ་དེ་འདྲ་བཙུགས་ཡོད། སྐུ་ཞབས་འདུག་ཞུ་གི་ཡིན་པས། ང་ཚོའི་དམིགས་ཡུལ་དེ་འདྲ་ཅིག་ཡིན། སོག་ཞབས་དྲུང་ཁོ་རང་ང་ལས་ཀ་བྱེད་ས་ངའི་བཙུགས་དེ་ནང་རེད། ད་ངས་དེ་འདྲ་འཇོན་གྱི་ཡོད་ཙང་ཨ་ནི་སྐུ་ཞབས་ཡིན་ན་དེ་ཡག་པོ་ཞེ་དྲག་འདུག་བྱེད་ཀྱི་ཡིན་ཟེར་བྱས་དེ་འདྲ་གནང་བྱས་འདུག་ས་རེད། ད་ནང་བཞིན་ཅིག་ཆབ་མདོ་ཁུལ་ལ་ཡིན་ནའི་ད་ལྟ་སྟེང་ཆེན་ནས་ཡིན་བསྡད་པའི་ཁོ་རང་གཅིག་ཡོད། བློ་བཟང་ལགས་ཟེར་སྟེང་ཆེན་ནས་ཡིན་བསྡད་པའི། ད་ཁོ་རང་དེ་བྱས་ད་ངའི་ལྷོ་ཁ་ནས་གཅིག་ཡོད། ད་དེ་ཁོ་རང་ད་ལྟ་བཞུགས་ཡོད་ན་མེད་ན་ལྷོ་ཁ་ག་ན་བོད་ལ་ཡོད་རེད། དེ་འདྲ་ཡིན་ཙང་ད་ཁོ་རང་ཚོ་ལ་ཁྱེད་རང་གིས་ཚོགས་པ་དེ་བཙུགས་པའི་སྐབས་དུ་ངས་དེ་ན་གསལ་པོ་ག་རེ་འཁོད་ཡོད་རེད་ཟེར་ན། སྔ་མ་ནང་བཞིན་མིན་པ་བྱས་ད་ཁྱེད་རང་ཚོས་སོ་སོ་སོའི་མི་འཚོལ་ནས། ཨ་ནི་ཡིན་ནའི་མི་འཚོལ་བ་དེ་གས་དེ་མི་གཉིས་གསུམ་འཚོལ་ཡོད་ན་ཚང་མ་རུག་རུག་གྱུར་ནས་མ་གནང་རོགས་བྱེད། རུག་རུག་གྱུར་ནས་མ་བྱེད་རོགས་བྱེད། ཚོགས་འདུ་ཚོགས་དེ་འདྲ་མ་བྱེད་རོགས་བྱེད། མི་སོ་སོས་སོ་སོས་རེ་རེ་ག་འདྲ་འཚོལ་ཐུབ་པ་ཡིན་ནའི་འདུག་བྱས་ཏེ་བཙུགས་བཞག་རོགས་གནང་ཟེར་བྱས་འདུག་ཞུས་ཏེ་འདི་བྱས། དེ་མ་བྱས་པ་ཡིན་ན་སྔོན་མ་ཚོགས་འདུ་ཚོགས་འདི་བྱས་ནི་སྲོག་ཐོག་འགྲོ་ཡ་ཚང་མ་རྦད་དེ་གཙང་ཆག་རུ་འགྲོ་དགོས་ཡ་གནས་ཚུལ་དེ་འདྲ་ཆགས་པ་རེད། བྱས་ཙང་རྨང་གཞི་རབ་དེ་འདྲ་བཏིང་ཀྱང་ང་ཚོས་འདི་ནང་ལས་ད་ཚོགས་པ་འདི་ག་ཡིན་ཟེར་ན་ད་མི་ཨ་མདོ་དང་དུ་བ་ད་ད་ནི་ཁྱབ་རུ་སྐད་བྱུང་ཡོད་མ་རེད། ཡིན་ན་ང་ཚོའི་དམིགས་ཡུལ་ཁོ་ར་ང་ཚོ་སྔོན་མ་ཡིན་ན་བོད་ནང་ལ་ཡིན་ན་ད་ཁམས་ནས་ཡོང་མཁན་ཡིན་ན་ཨ་མདོ་ནས་ཡོང་མཁན་ཡིན་ན་རེད། ད་ལྷ་ས་དང་དབུས་པ་ཚོ་ལ་ཡིན་ན་བོད་པ་ཟེར་བྱས་ལབ་བསྡད་རེད། ཨ་ལེ་ལྷ་ས་དང་དབུས་པ་ཚོ་ཁོ་ཨ་མདོ་རེད་ཁམས་པ་རེད་བྱས་མ་གཏོགས་པ་སྤྱི་ཡོངས་ཀྱི་བོད་པ་གཅིག་པུ་ཡིན་པ་གཅིག་གི་དོ་སྣང་ཡོང་གི་ཡོད་མ་རེད། བྱས་ཙང་ང་ཚོས་འདི་ཡན་དེ་ན་འདི་གསལ་པོ་ཞིག་བྲིས་ཀྱི་ཁམས་པ་ཟེར་གྱི་ཡོད་ནའི་ད་ཨ་མདོ་ཟེར་གྱི་ཡོད་ནའི་ད་ལྷ་ས་ཟེར་གྱི་ཡོད་ནའི་ད་ད་ག་ནང་བཞིན་ཀོང་པོ་ཟེར་གྱི་ཡོད་ནའི་ད་ལྷོ་ཁ་ཟེར་གྱི་ཡོད་ནའི་ད་དེ་མོན་པ་ཟེར་གྱི་ཚང་མ་ལ་བོད་ཟེར་བོད་མི་རིགས་ཟེར་འདི་ཁོངས་ལ་འདུས་བསྡད་པ་གཅིག་རེད། ཨ་ལེ་ལགས་སོ། བོད་ཆོལ་ཁ་གསུམ་ཁོངས་འདུས་བསྡད་པ་གཅིག་ཡིན། དེ་རྣམ་པ་ཚོ་རྩ་ཚིག་དེ་ནང་ལ་གསལ་བསྡད་ཡོད་རེད། ཡོད། དེ་རང་བྲིས་ཀྱི་བྱས་ཙང་ང་ཚོས་སྔོན་མ་ནས་འདུག་བཤད་ཡས་དེ་ནི་ཞེ་པོ་ཅིག་ད་ས་གནས་མི་རིགས་རིང་ལུགས་ཀྱི་ལྟ་བ་ད་མ་ཤེས་པའི་ཐོག་གི་ད་གནས་ཚུལ་དེ་འདྲ་བྱུང་བསྡད་པ་ཅིག་རེད། ཨ་མདོ་དེ་དཔེར་ན་ཨ་མདོ་ནས་ཡོང་ཡས་ཅིག་ད་ཁམས་ནས་ཡོང་བོད་ཁོག་ཟེར་རུ་བོད་པ་ཟེར་རུ་ཅིག་སོ་སོ་བོད་པ་མིན་པའི་རྣམ་པའི་སོགས་ཀྱི་ཐོག་ནས་ཁོ་ཁག་ཡོད་མ་རེད། ད་ཡིན་ནའི་འདི་ང་ཚོས་ཤེས་དགོས་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ལེ་ལགས་སོ། དེ་ང་ཚོས་དེ་ད་འདི་དེ་ན་དེ་ངས་འདུག་ཆོས་གོས་བྱ་འདུག་དེ་ནས་དེ་ཅི་ལ་ད་རྣམ་པ་ཚོའི་གི་ད་དཔེར་ན་གཞོན་ནུ་སྒྲིག་འཛུགས་དང་པོ་བཙུགས་པའི་སྐབས་ལ་ཡིན་ནའི་རེད། གཉིས་པ་བཙུགས་པའི་སྐབས་ལ་བྱས་མཐའ་མ་སྟག་ཕྲུག་གཞོན་ནུའི་ཚོགས་པ་བཙུགས་པའི་སྐབས་ལ་ གསང་བའི་གི་ཐོག་ནས་ལས་འགུལ་ཅིག་གནང་བ་རེད་བ། ཡིན་ནའི་ད་འདི་ནང་ལ་ཞུགས་མཁན་དང་ཕྱག་རོགས་གནང་མཁན་གང་ག་ལོག་ལ་གསང་བའི་གི་སློབ་སྦྱོང་ལོ་ཅིག་གང་ཡང་ཡོད་མ་རེད་བ། ཡིན་ནའི་དེ་འདྲའི་གི་གསང་རྒྱ་དམ་པོ་དེ་འདྲའི་ཅིག་ཐོག་ནས་རྣམ་པ་ཚོས་ལས་འགུལ་སྤེལ་ཐུབ་ཡས་དེ་རྒྱུ་མཚན་གཙོ་བོ་ཅིག་ག་རེ་རེད་དགོངས། ད་ལྟ་བ་ཅིག་སེམས་ཀྱིས་གཟིགས་པ་ཡིན་ན། ད་དེ་རྒྱུ་མཚན་གཙོ་བོ་རང་ད་ཉམས་མྱོང་རང་གི་ཟེར་ཏེ་ཉམས་མྱོང་ཟེར་ཏེ་ད་གལ་ཆེན་པོ་ཞེ་པོ་ཅིག་གང་ཡིན་ཟེར་ན། ད་ནི་ངས་འདི་རྣམ་རྒྱལ་ལགས་ཞུས་པ་ནང་བཞིན་ད་ཡ་ང་རང་རང་བཙོན་ཁང་ཚུད་དགོས་སྐད་ཆ་ཚིག་གཅིག་ཡིན་གྱི་དོན་དག་ཚུད་པ་རེད། ག་གལ་ཆེ་བྱེད་ཐུབ་ཡོད་མ་རེད། ཡི་གེ་ཤོག་ལྷེ་གཅིག་ཡང་བཀྲམ་ཐུབ་ཡོད་མ་རེད། གང་ལྟར་བོད་རང་བཙན་རྒྱལ་སྤྱིའི་གཞུང་དུ་བཙུགས་ཀྱི་ཡིན་ཟེར་རེད། སྐད་ཆ་ཚིག་གཅིག་ཡིན་གྱི་བཤད་པ་རེད། ང་ཚོ་ལོ་ད་ངའི་ངོས་ནས་ཆ་བཞག་ན་བཙོན་ཁང་ཕྱི་ནང་ལོ་15་མ་ཟིན་བསྡད་དགོས་བྱུང་། བྱས་ཙང་ད་དེའི་ཐོག་ནས་གཅིག་གི་བསླབ་བྱ་རེ་བཞིན་ལེན་ཡས་གཅིག་ནས། གཉིས་ནས་གང་ཡིན་ཟེར་ན། ད་ངས་གོང་དུ་ཞུས་པ་ནང་བཞིན་རེད། མའོ་ཙེ་ཏུང་དེབ་དེའི་ནང་དེ་གསང་བའི་སྒྲིག་འཛུགས་ཟེར་གྱི་ཡོད་ནའི་རེད། ག་རེ་ཟེར་གྱི་ཡོད་ནའི་ད་ཁོའི་དམར་ཤོག་ཚོགས་པ་དེ་ད་སྐབས་གསང་བའི་ཐོག་ནས་བཙུགས་བཞག་འཇོག་གི་ཚོགས་པ་གཅིག་རེད། ཚོགས་པ་དེ་ཞེ་པོ་ཅིག་གི་ད་ཁོ་དམ་དྲག་ཆེན་པོ། དངོས་གནས་དྲང་གནས་ཀྱི་ད་ཞེ་པོ་ཅིག་གི་ཁོ་ད་ཚོགས་པ་འདི་རྩ་ཚུགས་དེ་ངས་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་དེ་འདྲ་ཐོག་ནས་ལྡོག་ཕྱོགས་ཀྱི་བསླབ་བྱ་ལེན་ཏེ་ངས་ད་ལྟ་གོང་ཞུས་པའི་འདི་བལྟས་པ་དེ་ང་ལྡོག་ཕྱོགས་ཐོག་ནས་ད་ཅིག་གི་སློབ་སྟོན་བྱེད་མཁན་རེ་བ་ཞེ་པོ་ཅིག་བྱུང་སོང་ཟེར་བའི་དེ་འདྲ་ཅིག་ཐོག་ནས་འདུ་ཞུས་བསྟན་རྒྱུ་ཅིག་ཡིན། དེ་ནས་ཅིག་རྒྱལ་མཚན་ལགས། ད་ངས་མཐའ་མ་དེ་རྒྱལ་མཚན་ལགས་མཉམ་དུ་ཕྱག་རོགས་གནང་མཁན་གཙོ་བོ་གཅིག་དེ་བསྟན་པ་ལགས་རེད་འདུག་བ། ལགས་རེད། བསྟན་པ་ལགས་ད་ལྟ་ཅིག་སྐུ་འཚོ་བཞུགས་ཡོད་རེད་པས། ད་ལྟ་ད་ཅིག་ད་བོད་ནང་ལ་ཡང་ད་ཅིག་ལས་འགུལ་དེ་གའི་སྤེལ་བའི་དཀའ་ངལ་བརྟེན་ནས་ཡང་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་བྱུང་བཞག་པ་འདི་རེད། ད་བསྟན་པ་ལགས་ཀྱི་གནས་སྟངས་དེ་ག་འདྲ་ཡོད་རེད། ད་བསྟན་པ་ལགས་དེ་བློ་ཕམ་དགོས་ཅིག་གང་ཡིན་ཟེར་ན། 1985འི་ལོ་ལ་བོད་རང་སྐྱོང་ལྗོངས་བཙུགས་ལོ་20་ཐམ་པ་འཁོར་བའི་ད་དུས་ཆེན་རྒྱ་མིས་གྲ་སྒྲིག་ཞེ་པོ་ཅིག་བྱས་བྱས། དང་པོ་ཐོག་མའི་འཆར་གཞི་རེ་བྱས་ན་འཛམ་གླིང་རྒྱལ་ཁབ་མང་པོ་ཅིག་གི་གསར་འགོད་པ་སྐད་བཏང་ཡས་རེད། སྐུ་མགྲོན་སྐད་བཏང་ཡས་ཞེ་པོ་ཅིག་བྱས་བྱས། ད་ཅིག་གི་བོད་རྒྱ་ཁོངས་ཡིན་པའི་རྣམ་པ་སྟོན་ཡས། ད་བོད་མི་མང་བདེ་སྐྱིད་ཡོད་པའི་རྣམ་པ་སྟོན་ཡས་ཞེ་པོ་ཅིག་གི་འཆར་གཞི་བཀོད་བྱས་དེ་འདྲ་བྱས་བྱས། ད་དེ་དུས་ང་བལ་ཡུལ་ནང་ཡོད་རེད། དེ་ཡིན་ཙང་ད་ངས་བསམ་བློ་བཏང་། ད་དེ་འདྲ་བྱས་པ་ཡིན་ན་ང་ཚོའི་ཚོགས་པའི་ལས་ཀ་ཅིག་བྱེད་དགོས་རེད། མ་བྱས་ན་འགྲིག་གི་མི་འདུག་གང་ལྟར་བོད་མི་མང་གི་རྣམ་འགྱུར་ཅིག་བསྟན་དགོས་འདུག་བསམ་ནས་བསྟན་པ་ལགས་ལ་ཅིག་གནང་དགོས་འདུག་ང་ཚོས་དེ་ལམ་སང་ངས་འདི་ནས་ཕར་ཡི་གེ་ཅིག་བཏང་བྱས། ད་དེ་དུས་ངས་གསང་བའི་ཡི་གེ་ཅིག་བཏང་ཅིག་གི་མཐོང་ཡ་མེད་པ་དེ་འདྲ་འབྲི་ཡ་ཡོད་རེད། བྱས་ཙང་དེ་འདྲ་ཅིག་བྲིས་ནས་ང་ཚོའི་དེ་ནས་བལ་ཡུལ་ནས་ཕར་ཚུར་འགྲོ་མཁན་མི་ཡོད་དེ། ཁོ་ཚོ་ཡི་གེ་བསྐུར་བྱས་ཚུར་བཏང་། མི་ཅིག་ཚུར་བཏང་རོགས་གནང་ཟེར་བྱས་བཏང་གནང་བྱས། ཚུར་ཁོ་རང་ཚུར་སླེབས་རེད། སླེབས་ནས་ད་གཞུག་གུ་ད་བལ་ལས་འགུལ་ཅིག་སྤེལ་དགོས་འདུག་བྱས་བྱས། དེ་འདྲས་ཀྱི་ལས་འགུལ་ཅིག་གི་སྤེལ་བའི་ནང་ལ་བསྟན་པ་ལགས་ད་དོགས་གཞི་བྱུང་བྱས། ཨ་ནི་བསྟན་པ་ལགས་ཨ་ནི་ཡི་དོགས་པ་བྱུང་། ད་འཇུ་ཡས་ཀྱི་ད་འཇུ་རྒྱུ་ཡིན་པ་གཏན་འཁེལ་བའི་བཟོ་ཅིག་གནས་ཚུལ་འོག་ལ་བསྟན་པ་ལགས་ད་རང་ཤི་བསྐྱོན་ཤག་རང་ཤི་བསྐྱོན་བྱས་གཞུག་གུ་ད་ཁོང་ཚོས་ཡི་གེ་རབ་དེ་འདྲ་ཐེངས་ཁ་ཤས་འབྱོར་སོང་། བསྟན་པ་ལགས་ད་རང་ཤི་མ་བྱ་རོགས་ཅིག་ཐེངས་ཁ་ཤས་ལ་ཞུས་པ་ཡིན། ད་ཁོ་རང་ང་ཤི་ནི་མ་ཤི་རྒྱུ་འགྲིག་མ་སོང་ཅེས་གསུང་གི་འདུག་ད་རྒྱུན་ནས་མ་གནང་རོགས་གནང་། ད་ཁྱེད་རང་འདི་ལས་གནས་སྐབས་ཤིག་རིང་ཞིང་པའི་ཁུལ་འདྲ་པོ་ཞིག་གབ་བཞུགས། ཨ་ནི་ཁོ་ཚོའི་རྒྱ་མིའི་ཅིག་གི་དོགས་པ་ལྷིང་འཇགས་པ་ཅིག་ལ་ཨ་ནི་ས་ད་ག་ལ་ད་རྒྱ་གར་ལ་ཕར་ང་ཚོས་བཏང་འདུག་བྱས་གོ་རྒྱུན་ནས་མ་གནང་ཟེར་གྱི་རེད། རྒྱུན་ནས་གསན་གྱི་མི་འདུག་གསན་མ་བྱུང་ཟེར་འདུག་ཅེས་གསུངས་འདུག་ད་ཡིན་ན་བསྟན་པ་ལགས་ཁོ་རང་ངོས་ནས་ཆ་ཞིག་འདུག་བསམ་རང་ཤི་བྱེད་དུས་ཐབས་སྐྱོ་བོའི་བཟོ་ཞིག་རེད་དེ། ཡིན་ནའི་བསྟན་པ་ལགས་ཁོ་རང་བློས་གཏོང་ཞེ་པོ་ཅིག་གནང་ཡོད་རེད། གང་ཡིན་ཟེར་ན་བསྟན་པ་ལགས་དེ་སྔོན་བཙོན་ཁང་ཚུད་ནས་ད་སྲོག་ཐོག་བཏང་ཡས་ཀྱི་གཏན་འཁེལ་བྱས་ཚར་ནས། ཨ་ནི་གཞུག་གུ་མའོ་ཙེ་ཏུང་དང་ལིན་པེའོ་གཉིས་འགལ་ཟླ་བྱུང་ནས་ལིན་པེའོ་ཨ་ནི་བྲོས་བྱས་དེ་འདྲའི་གནས་ཚུལ་བྱུང་བའི་རྗེས་ལ་ཡིན་ན་ཡང་སྲིད་ཇུས་རུ་ལྷུག་གཏོང་བྱས་བྱས་མའོ་ཙེ་ཏུང་བྱས་ཉེས་ཚང་མ་ལ་ལིན་པེའོ་མགོ་ལ་གཡོགས་ནས་བོད་ནང་ལ་སྲོག་ཐོག་གི་ཉེས་ཆད་བཅད་བཞག་པ་མང་པོ་ཅིག་ཡང་འགྱུར་བ་བཏང་བྱས་ཨ་ནི་ལོ་10་རེ་བཙོན་ཁང་ནང་ལ་དེ་འདྲས་བྱས་བྱས་དེ་འདྲས་ཐང་ཆོག་ཅིག་རེད། ད་བསྟན་པ་ལགས་ཐེངས་གཉིས་པ་བཙོན་ཁང་ནང་ཚུད་པ་ཡིན་ན་ད་མནར་གཅོད་བཏང་ཡས་དང་ད་སྡུག་གསོད་བཏང་ཡས་ད་བྱེད་རྒྱུ་ཡིན་པ་གཏན་འཁེལ་བ་ཅིག་རེད། དེ་ཡིན་དུས། གཅིག་གི་མནར་གཅོད་དང་སྡུག་གསོད་དང་བསྟན་པ་ལགས་ཁོ་རང་གིས་ཚོད་དཔག་ཅིག་ཐེབས་དང་ད་དེ་འདྲ་འོག་ལ་སྐད་ཆ་རབ་ཤོར་བྱས་ན་དཔེ་ཟ་གི་རེད་དགོངས་ནས་ཚོགས་པའི་ནང་ལ་གནོད་སྐྱོན་ཆེན་པོ་བཟོ་གི་རེད་དགོངས་ནས་རང་སྲོག་བློས་བཏང་ད་ཚོགས་པ་སྲུང་སྐྱོབ་གནང་ཡ་དང་ད་དེ་འདྲའི་ཚོགས་ལ་སྲོག་བློས་བཏང་ཡིན་པ་ཅིག་ལ་ངས་དེ་འདྲ་ཅིག་ལ་ངོས་འཛིན་ཞུ་གི་ཕངས་པོ་ཞེ་དྲག་བྱུང་། བསྟན་པ་ལགས་མི་ཡག་པོ་ཞེ་པོ་ཅིག་ཡོད། དངོས་གནས་དྲང་གནས་ཀྱི་བློས་བེད་100%ཐམ་པ་སྐྱེལ་ཐུབ་པའི་མི་དམ་པ་ཅིག་རེད་སྣང་། ལགས་སེ། ལགས་སེ། ཨ་ནི་བདེ་ཆེན་ལགས་ད་རིང་རྣམ་ཕྱག་དེབ་འདི་ནང་ལ་ཡང་འཁོད་པའི་གི་ད་ཅིག་གི་བོད་ནང་ལ་ཡང་གསང་བའི་གཞོན་ནུ་སྒྲིག་འཛུགས་བཙུགས་པའི་སྐོར་འདུག་བྱས་ངོ་སྤྲོད་གནང་བ་ལ་ངས་ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ་བདེ་ཆེན་ལགས། ལགས་ཐུགས་རྗེ་གནང་། རྣམ་རྒྱལ་ལགས་དེ་རིང་བཅར་འདྲི་ཞུ་ཡའི་གོ་སྐབས་གནང་མཁན་དེ་ཐུགས་རྗེ་གནང་། ལགས་སེ། ལགས་ཐུགས་རྗེ་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཨ་ནི་བོད་མདོ་སྨད་བསང་ཆུ་རྫོང་ཨ་མཆོག་ཡུལ་ཚོའི་བོད་མི་ཚོས་རྒྱ་ནག་གི་ གླ་རིགས་གཏེར་ཁ་སྔོག་འདོན་བྱེད་བཞིན་པ་དེ་ལ་ཡང་ཞི་བའི་ངོ་རྒོལ་བྱེད་བཞིན་པའི་གནས་ཚུལ་དང་། ཨ་ནི་གཟའ་འཁོར་སྔོན་མ་འདས་གྲོངས་སུ་གྱུར་བ་ཨ་ནི་འཛམ་གླིང་གི་ཁུ་ཚུར་རྒྱལ་པོ་མོ་ཧམ་མད་ཨ་ལི་གི་མི་ཚེའི་བྱས་རྗེས་སྐོར་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་ད་རིང་གི་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཡང་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་རྣམ་པ་ལྷན་རྒྱས་བཞུགས་གདན་འཇགས་དགོས། ཨ་ནི་ལས་རིམ་རྗེས་མ་མཇལ་ཡོང་། བཀའ་དྲིན་ཆེ།